ད་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ད་སྤྱད་པ་ཉམས་པ་མེད་པའི་གི་ལེའུ་གསུམ་གྱི་ནང་ནས་ད་ལེའུ་གཉིས་པ་ཤེར་ཕྱིན་ལེའུ་དེའི་ནང་ནས་འགྲོ་བསྡད་ཀྱི་ཡོད། ད་རྩ་བའི་ས་བཅད་གསུམ་པ། དྲན་ཤེས་དང་ལྡན་པའི་སྒོ་ནས་ཨ་ནི་བློ་སྦྱོང་གི་སྤྱོད་པ་ལ་བསླབ་དགོས་ཟེར་ཡ་འདི་ད་ནང་སླེབས་པ་རེད། ད་དེ་ལ་ཡང་དེ་ནས་བསླབ་ཚུལ་དེ་ལ་ཚུལ་ཁྲིམས་རྣམ་པ་གསུམ་ཐོག་ནས་འགྲོ་དགོས་པ་རེད། དང་པོ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། གཉིས་པ་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། གསུམ་པ་དེ་སེམས་ཅན་དོན་བྱེད་པའི་ཚུལ་ཁྲིམས། ད་དེ་གསུམ་གྱི་ནང་ནས་དང་པོ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་ཡང་། དེ་ལ་ཡང་དེ་ནས་ས་བཅད་རྣམ་པ་གཉིས་ཡོད། འགོ་དེ་ག་རེ་ཟེར། དང་པོ་དེ་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་དང་པོ་རྣམ་པར་དག་པར་བྱ་བ་དང་། དེ་གཉིས་པ་དེ་བྱང་ཆུབ་སེམས་དཔའི་བསླབ་པ་མ་ཉམས་པར་སྲུང་བ། ད་དེ་གཉིས་ནང་ནས་དང་པོ་དེ་སྒོ་གསུམ་གྱི་སྤྱོད་པ་དག་པར་བྱ་བ་དེ་ཡིན། དེ་ཡི་རྩ་བ་ལ། རེ་ཞིག་དང་པོར་འདི་འདྲའི་སེམས། འདི་ནི་སྐྱོན་ཅན་ཤེས་བྱས་ནས། དེ་ཚེ་བདག་གིས་ཤིང་བཞིན་དུ། ཟུངས་ཐུབ་པ་ནས་གནས་པར་བྱ། ད་འདི་གི་དོན་དག་དེ་ག་རེ་རེད་ཟེར་ན། རེ་ཞིག་དང་པོར་ཟེར་ཡ་དེ་དེ་ནས་དུས་དང་རྣམ་པ་ཐམས་ཅད་དུ་དྲན་ཤེས་རྟག་པར་བསྟེན་དགོས་ཡོད་རེད། མ་གཞི་ནས། ཡང་དེ་ནས་དང་པོ་ད་རེ་ཞིག་དང་པོ་ཡིན་ན་ཡང་དང་པོ་ད་ག་རེ་བྱེད་དགོས་རེད་ཟེར་ན། དེ་ནས་རང་གི་རྒྱུད་ལ་ཡང་རྣམ་རྟོག་ག་འདྲ་ཞིག་སྐྱེ་གི་འདུག་བརྟག་དཔྱད་གཏང་དགོས་རེད། དེ་ནས་རྣམ་རྟོག་དེ་ད་དཔེར་ན་འདི་འདྲའི་སེམས་ཟེར་བ། འདི་འདྲའི་སེམས་ཟེར་དུས་རྣམ་རྟོག་འདི་འདྲ་བ། སེམས་ཟེར་ན་འདི་སྐབས་ལ་སེམས་འདི་རྣམ་རྟོག་ལ་གོ་བ་ཡིན། རྣམ་རྟོག་དེ་སྐྱེ་ཡོང་དུས་རྣམ་རྟོག་དེ་དགེ་བ་རེད་དང་མི་དགེ་བ་རེད་བརྟག་དཔྱད་གཏང་དགོས་པ་རེད། འདི་ནི་སྐྱོན་ཅན་ཤེས་བྱས་ནས་ཟེར་དུས་ད་རྣམ་རྟོག་མི་དགེ་བའི་རྣམ་རྟོག་ཡིན་ན་འོ་ད་འདི་ཡག་པོ་མ་རེད། སེམས་འདི་ཕྱི་གཉིས་ཀ་ལ་གནོད་པ་བྱེད་མཁན་རེད་བསམ་ནས། དེ་ཚེ་བདག་གིས་ཤིང་བཞིན་དུ། དེའི་ཚེ་ཨ་ནི་བདག་གི་ལུས་ངག་ཡིད་གསུམ། ཤིང་སྡོང་ཆེན་པོ་རླུང་གིས་འགུལ་སྐྱོད་རྒྱག་ཐུབ་ཀྱི་མ་རེད། དེ་ནང་བཞིན་བྱས་ནས་ཨ་ནི་བརྟན་པོ་བྱས་བསྡད་དགོས་པ་རེད་གསུངས་པ་རེད། རྣམ་རྟོག་གི་རྗེས་སུ་འགྲོ་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད། ལུས་ཀྱི་ལས་ཀ་མི་བྱ། ངག་གི་སྐད་ཆ་མ་བཤད། སེམས་རྣམ་རྟོག་གི་རྗེས་སུ་མི་འབྲང་བར་ཨ་ནི་ཤིང་ནང་བཞིན་བྱས་ནས་བརྟན་པོ་བྱས་བསྡད་གསུངས་པ་རེད། དོན་མེད་གཡེང་བར་ལྟ་བ་ནི། ནམ་ཡང་བདག་གིས་མི་བྱ་སྟེ། ངེས་པར་སེམས་པས་རྟག་ཏུ་ནི། མིག་ནི་ཕབ་སྟེ་བལྟ་བར་བྱ། དོན་མེད་གཡེང་བར་ལྟ་བ་ནི་ཟེར་ཡ་དེ་དུས་དང་རྣམ་པ་ཐམས་ཅད་དུ་ཨ་ནི་མིག་གིས་ཕར་ཚུར་གང་བྱུང་མང་བྱུང་ལྟ་ན་ཡག་པོ་ཡོད་མ་རེད་གསུངས་པ་རེད། དོན་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་སེམས་གཡེངས་ནས་ཆགས་སོགས་ཉོན་མོངས་པའི་རྣམ་རྟོག་གི་རྗེས་སུ་འགྲོ་གི་ཡོད་པ་རེད། ཉོན་མོངས་པའི་གི་རྣམ་རྟོག་དང་འབྲེལ་ནས་ཨ་ནི་ནམ་ཡང་ཕར་ཚུར་ལྟ་རྒྱུ་ཡོད་མ་རེད་གསུངས་པ་རེད། ནམ་ཡང་བདག་གིས་མི་བྱ་སྟེ། ག་རེ་ཟེར་བ་ཟེར་ན། ངེས་པར་སེམས་པས་རྟག་ཏུ་ནི་ཟེར་དུས་ངེས་པར་སེམས་པ་ཟེར་ན་གནས་ལུགས་ཀྱི་དོན་ལ་བསམ་བློ་བཏང་ནས། ཏིང་ངེ་འཛིན་དང་གནས་ལུགས་ཀྱི་དོན་ལ་བསམ་བློ་བཏང་ནས། རྟག་ཏུ་ནི་ཟེར་དུས་རྟག་ཏུ། མིག་ནི་ཅུང་ཟད་མར་ཕབ་ནས་ལྟ་བ་མ་གཏོགས་ཐག་རིང་པོ་ལ་ལྟ་ཡི་གང་བྱུང་མང་བྱུང་མ་ལྟ་གསུངས་པ་རེད། རེད་ཟེར་ན་གང་བྱུང་མང་བྱུང་ལྟ་ན་དེ་ནི་ཆགས་སོགས་ཉོན་མོངས་པ་སྐྱེ་སྲིད་ཀྱི་རེད། ཡིན་དུས་ལས་དང་པོ་པ་གཉེན་པོ་བསྟེན་པ་ལས་ཉོན་མོངས་སྐྱེ་བའི་ཡུལ་རྣམས་ཐག་རིང་བྱས་ན་ཡག་གི་རེད་གསུངས་ཡ་དེ་རེད། ལྟ་བ་ངལ་གསོའི་ཆེད་དུ་ནི། རེས་འགའ་ཕྱོགས་སུ་བལྟ་བར་བྱ། ད་དེ་ཟེར་དུས་འོང་དེ་བྱེད། དེ་ཟེར་དུས་ད་འགྲོ་ན་ཡང་འདྲ་བསྡད་ན་ཡང་འདྲ་དེ་ནས་ཅིག་མིག་ཕབ་ནས་ལྟ་བའི་སྐབས་སུ་ཐང་ཆད་པ་བྱུང་ན་ངལ་གསོ་ཆོག་གི་རེད་གསུངས་པ་རེད། ཅི་བོར་ཟེར་ན་དེ་ཡང་དེ་ནས་དྲན་ཤེས་དང་ལྡན་པའི་ཐོག་ནས། དེ་ནས་སེམས་མ་ཡེངས་པར་བྱས། དེ་དང་མཉམ་དུ་ཡང་ཕན་ཚུན་ཏོག་ཙམ་ཏོག་ཙམ་ལྟ་ན་འགྲིག་རེད་གསུངས་པ་རེད། ཏོག་ཙམ་ཏོག་ཙམ་ཞེ་དྲག་མ་ལྟ་གསུངས་པ་རེད། ལྟ་བར་བྱ། འགའ་ཞིག་མིག་ལམ་སྣང་གྱུར་ན། ད་ཡང་ཕར་ཚུར་ལྟ་བའི་སྐབས་སུ་ཡང་ཅིག་མི་འགའ་ཤས་ཅིག་རང་གི་མིག་ལ་མཐོང་སོང་ན་ཟེར་ལབ་པ་རེད། བལྟས་ནས་འོངས་པ་ལེགས་ཞེས་བརྗོད། དེ་ནས་ད་ག་རེ་ཕྱག་དཔེ་གནང་ཟེར་ར་ལབ་དགོས་འདུག་བ། ད་འདི་རྒྱ་གར་ལུགས་སྲོལ་རེད། རྒྱ་གར་གྱི་ལུགས་སྲོལ་དེ་འདྲ་ཞིག་ལབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ན་ཞི་བ་ལྷ་ཁོ་རང་རྒྱ་གར་ཡིན་དུས་ཡང་རྒྱ་གར་གྱི་ལུགས་སྲོལ་དེ་གནང་གི་འདུག་བ། ད་ཡིན་གཅིག་མིན་གཅིག་དེ་དགོས་ཡ་མ་རེད། དེ་ཡང་ལུང་པ་སོ་སོའི་ལུགས་སྲོལ་རེ་རེ་ཡོད་རེད། མི་དང་པོ་ཐུག་གི་འདུག་ཅིག་བཀྲ་ཤིས་བདེ་ལེགས་ཟེར་ཡ་འདྲ་བོ། ཅིག་ཅིག་ལུགས་སྲོལ་ཅིག་ཡོད་ཀྱི་རེད་བ། འོ་དེ་འདྲ་ཅིག་ད་གང་ལྟར་ཚིག་ཉུང་ཉུང་ཞིག་ལབ་དགོས་རེད་གསུངས་པ་རེད། ཡང་མ་ལབ་ན་ཁོ་རྫིག་པོ་ཟེར་གི་འདུག་བ། ཀྲོག་ཀྲོག་འདུག་བསམ་གི་རེད། ལམ་སོགས་འཇིགས་པ་བརྟག་པའི་ཕྱིར། ཡང་དང་ཡང་དུ་ཕྱོགས་བཞིར་བལྟ། ཡང་ཡང་ཅིག་ལུང་པ་ས་ཆ་ཉེན་ཁ་ཆེན་པོ་ཡོད་ས་དེ་འདྲ་ལ་ཡར་མར་འགྲོ་བའི་སྐབས་སུ། ལམ་ལ་འགྲོ་བའི་སྐབས་སུ། གཉེན་དང་དགྲ་དང་རྐུན་མ་ལ་སོགས་ཇག་པ་དང་རྐུན་མ་ལ་སོགས་པའི་གི་འཇིགས་པ་བརྟག་པའི་ཕྱིར། འཇིགས་པ་ཡོད་མེད་བརྟག་པའི་ཆེད་དུ། མ་ཡེངས་པ་ཡང་དང་ཡང་དུ་ཤར་ལྷོ་ནུབ་བྱང་ལ་སོགས་པའི་ཕྱོགས་བཞི་ལ་བལྟ་བར་བྱ། དེ་མ་བལྟ་ན་ཡང་ང་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་བྱེད་མཁན་ཡིན་ཟེར་ཕྱིན་དེ་ག་ཟེར་ན་སྐྱེ་སེང་སོ་རྒྱབ་ན་ལྡོག་ཡོང་རེད་བ། ཡོད་པའི་བ་དུས་ཟེར་རེད། དེ་ཡིན་དུས་ད་བལྟ་དགོས་པ་རེད། ངལ་གསོའི་ཁ་ནི་ཕྱིར་བལྟས་ནས། རྒྱབ་ཀྱི་ཕྱོགས་སུ་བལྟ་བར་བྱ། དེ་ནས་ག་ ག་ཟེར་རེད། ཡང་ལམ་དུ་འགྲོ་བའི་སྐབས་སུ་ལ་ངལ་གསོ་རྒྱག་དགོས་ཡོད་ན་ཡང་གདོང་ནང་ལྟ་བསྡད་མ་བསྡད་ནས་ཡང་ཁ་ནས་ཕྱིར་ཕྱོགས་སུ་ཁ་ཕྱིར་ལ་རྒྱབ་ལ་ལྟ་ནས་རྒྱབ་ཀྱི་ཕྱོགས་སུ་ཏོག་ཙམ་ཏོག་ཙམ་ལྟ་བར་བྱ། ག་རེ་ཟེར་ན་ཡང་སྐྱེལ་ཚན་དང་རྐུན་མ་ལ་སོགས་པའི་གནོད་པ་ཡོང་གི་ཡོད་མེད་རྒྱབ་ལ་ཏོག་ཙམ་ཏོག་ཙམ་ལྟ་དགོས་པ་རེད་གསུངས་པ་རེད། མདུན་དང་རྒྱབ་ཏུ་བརྟག་བྱས་ནས། འགྲོའམ་ཡང་ན་འོང་བྱ་སྟེ། དེ་ལྟར་གནས་སྐབས་ཐམས་ཅད་དུ། དགོས་པ་ཤེས་ནས་སྤྱད་པར་བྱ། ད་དེ་འདྲ་བྱས་པའི་སྐབས་སུ་རང་གི་མདུན་ལ་ཡང་བརྟག་དཔྱད་བཏང་། རྒྱབ་ལ་ཡང་དེ་ནས་འཇིགས་པ་སྐྲག་འཇིགས་སྣང་འདྲ་བོ་དེ་འདྲ་ཡོང་ས་རེད་མ་རེད། གནོད་པ་ཡོང་ས་རེད་མ་རེད། བརྟག་དཔྱད་བཏང་ནས། འགྲོའམ་ཡང་ན་འོང་བྱ་སྟེ་ཟེར། ཕར་འགྲོ་དགོས་ས་རེད་དམ། ཡང་ཕར་འགྲོ་ན་གདོང་ལ་གནོད་པ་ཡོད་ན་ཡང་རྒྱབ་ལ་འགྲོ། ཡང་རྒྱབ་ལ་གནོད་པ་ཡོད་ན་མདུན་ནས་ཕར་འགྲོ། དེ་འདྲ་གི་བླང་དོར་ཤེས་དགོས་རེད་གསུངས་པ་རེད། མདོར་ན་དེ་ལྟར་གནས་སྐབས་ཐམས་ཅད་དུ། དེ་ལྟར་གོང་དུ་བཤད་པ་དེ་ལྟར། ཟ་ཉལ་འགྲོ་འདུག་ལ་སོགས་པའི་སྤྱོད་ལམ་གནས་སྐབས་གང་གི་སྐབས་ལ་ཡིན་ན་ཡང་། རང་དང་གཞན་ལ་ཕན་པར་འགྱུར་བ་དང་། རང་དང་གཞན་ལ་དགོས་པ་ཡོད་པའི་བྱ་བ་མ་གཏོགས་རང་གཞན་ལ་གནོད་པའི་བྱ་བ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། ཕན་པའི་བྱ་བ་མ་གཏོགས་གནོད་པའི་བྱ་བ་ཡོད་ན་ཡང་ཆོས་དང་ཆོས་ཀྱི་ལས་ཀ་ཡིན་ན་ཡང་བཞག་དགོས་པ་རེད། ཕན་པའི་བྱ་བ་ཡིན་ན་བྱེད་དགོས་པ་རེད། ཡང་སེམས་ཅན་གཞན་ལ་གནོད་ས་རེད་བསམ་ན་ཡང་ཕར་མཐོང་སྣང་ལ་ཆོས་ཡིན་ན་ཡང་བཏང་སྙོམས་བཞག་དགོས་པ་རེད། ལུས་ཀྱིས་འདི་ལྟར་གནས་བྱ་ཞེས། བྱ་བ་བཟློག་ནས་དེ་ནས་ནི། སྐབས་སུ་ལུས་འདི་ཇི་ལྟར་གནས་པ་ཡིན་ཞེས་བལྟ་བར་བྱ། མདོར་ན་ད་རང་གི་ལུས་ཀྱི་རྐང་པ་སྐྱིལ་ཀྲུང་བཅའ་ཡ་དང་། རྣམ་སྣང་ཆོས་བདུན་འདྲ་བོ་ལ་སོགས་པ་དེ་འདྲ་ལ་འདི་ལྟར་གནས་པར་བྱའོ་ཞེས་བསམ་དགོས་པ་རེད། དེ་བསམ་ཚར་ནས་བྱ་བ་བཟློག་ནས་ཟེར་དུས་ལས་ཀ་དེ་འགོ་ལས་ཀ་གང་དགེ་བའི་ལས་བྱ་བ་དེ་དགེ་བའི་བྱ་བ་རེད། དགེ་བའི་བྱ་བ་དེ་འགོ་བཙུགས་ནས། བཟློག་ནས་ཟེར་ན་འགོ་བཙུགས་ནས། དེ་ནས་ད་ནི་ཡང་མཚམས་མཚམས་ལ་སྐབས་སུ་ལུས་འདི་ཇི་ལྟ་བུ་ཟེར་ད་དུང་བ་སྐབས་དང་སྐབས་སུ་མཚམས་མཚམས་ལ་ཡང་ངའི་ལུས་འདི་བདེ་ཐང་ག་འདྲ་ཞིག་བསྡད་བཞག་སྡོད་བདེ་ཐང་དེ་ནོར་བ་དེ་འདྲ་འདུག་མི་འདུག་བརྟག་དཔྱད་བཏང་དགོས་པ་རེད། རྣམ་སྣང་ཆོས་བདུན་འདྲ་བོ་དང་ད་ག་ནང་བཞིན་གྱི་རྡོ་རྗེ་སྐྱིལ་ཀྲུང་འདྲ་བོ་ད་གིན་གནས་ཡིན་ས་དོན་དག་དེའི་ངང་ལ་གནས་ཐུབ་ཀྱི་འདུག་མི་འདུག་བལྟ་དགོས་པ་རེད། སེམས་ཀྱི་གླང་ཆེན་སྨྱོས་པ་ནི། ཆོས་ལ་སེམས་པའི་ཀ་ཆེན་དང་། ཇི་ལྟར་བརྟགས་པ་མི་འཆོར་བར། དེ་ལྟར་འབད་པ་ཀུན་གྱིས་བརྟག། གླང་ཆེན་སྨྱོན་པ་དེ་དང་པོ་ཀ་བ་ལ་བཏགས། དེ་ནས་ཅིག་ཤོར་སོང་བ་ཡིན་ན་གནོད་པ་ཆེན་པོ་ཡོང་གི་རེད་བ། ཤོར་བའི་ཆེད་དུ་དང་པོ་ནས་ཐག་པ་དམ་པོ་བཏགས་དགོས་པ་རེད། ཡང་ང་ཚོའི་སེམས་ཀྱི་གླང་ཆེན་སྨྱོན་པ་དེ་ཆགས་སྡང་གི་རྣམ་རྟོག་དེ་རེད། དེ་འདྲ་བ་དེ་ཆགས་སྡང་གི་ཡུལ་ལ་གཡེངས་སོང་ན་ངན་སོང་གི་སྡུག་བསྔལ་གྱི་གནོད་པ་ཆེན་པོ་བྱེད་ཀྱི་རེད། དེ་དུས་སེམས་དེ་ཡེངས་མ་བཅུག་པར། ཆོས་ལ་སེམས་པའི་ཀ་ཆེན་ན། ཆོས་དེ་ག་རེ་ཐོས་པ་བསམ་པ་སྒོམ་པའི་གི་ཀ་བ་ལ་དེ་ནི་ཐག་པ་བཏགས་དགོས་པ་རེད་གསུངས་པ་རེད། ཆོས་ལ་སེམས་པའི་ཟེར་དུས་ཆོས་ཀྱི་ག་རེ་སེམས་པ་ཐོས་པ་དང་བསམ་པ་སྒོམ་པའི་དོན་ལ། ཐོས་བསམ་སྒོམ་གསུམ་དེ་ཀ་བ་ནང་བཞིན་བྱས། ཇི་ལྟར་བརྟགས་པར་མི་འཆོར་བར་ཟེར་བརྟག་ཡག་གི་ཐག་པ་དེ་ག་རེ་དྲན་ཤེས་དྲན་པ་དང་ཤེས་བཞིན་གྱིས་བཏགས་དགོས་པ་རེད། ཚར་ནས་སླར་ཡང་དེ་ནི་ཆགས་སོགས་ཉོན་མོངས་པའི་ཡུལ་ལ་སེམས་དེ་མི་འཕྲོ་བར་ཐབས་བྱེད་དགོས་པ་རེད། དེ་ལྟར་འབད་པ་ཀུན་གྱིས་བརྟག། ལུས་ངག་ཡིད་གསུམ་གྱི་སྤྱོད་པ་བག་མེད་པ་དེ་སྤང་དགོས་ཀྱི་ཡོད་རེད་གསུངས་པ་རེད། དེ་བརྟག་དཔྱད་བཏང་དགོས་རེད་གསུངས་པ་རེད། ཅི་ནས་ཏིང་འཛིན་བརྩོན་པ་ནི། སྐད་ཅིག་གཅིག་ཀྱང་མི་འཆོར་བར། བདག་གི་ཡིད་འདི་གར་སྤྱོད་ཅིང་། དེ་ལྟར་ཡིད་ལ་སོ་སོར་བརྟག། ཅི་ནས་ཀྱང་ཟེར་དུས་ངེས་པར་དུ་ཟེར་ཡོད་རེད། ཏིང་ངེ་འཛིན། ཨ་ནི་ཏིང་ངེ་འཛིན་སྒོམ་པ་ལ་བརྩོན་འགྲུས་བྱེད་པ་ལ་སྐད་ཅིག་གཅིག་ཀྱང་མི་འཆོར་བར་ཟེར་དུས་ག་རེ། སེམས་དེ་ཏིང་ངེ་འཛིན་ལ་སྤྲད་ཚར་ན་དེ་ནས་སེམས་ཡུལ་གཞན་ལ་སྐད་ཅིག་ཙམ་ཡང་འཆོར་རྒྱུ་ཡོད་མ་རེད་གསུངས་པ་རེད། སེམས་ཡུལ་གཞན་ལ་སེམས་དེ་ཏིང་ངེ་འཛིན་ལ་གནས་ཚར་ན་དེ་ནས་སེམས་ཆགས་སོགས་ཀྱི་ཡུལ་ལ་གཡེང་རྒྱུ་ཡོད་མ་རེད། སྐད་ཅིག་ཙམ་ཡང་། གལ་སྲིད་ཡང་རྐྱེན་གྱི་དབང་གིས་མཚམས་མཚམས་ལ་སེམས་གཡེང་ཤོར་ན་བདག་གི་ཡིད་དེ་གར་སྤྱོད་ཅེས་ཡང་དྲན་ཤེས་ཀྱི་ཐོག་ནས་བསམ་བློ་བཏང་། ཨོ་ཨོ་ཡང་ངའི་སེམས་པ་དེ་ག་པར་འགྲོ་གི་འདུག་ཟེར་ནས་ཡང་དྲན་གསོ་བཏང་དགོས་པ་རེད། ཡིད་ལ་སོ་སོར་བརྟག་དེ་སོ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 འི་སེམས་ལ་བརྟག་དཔྱད་བཏང་དགོས་རེད་གསུངས་པ་རེད། འཇིགས་དང་དགའ་སྟོན་སོགས་འགྲོ་བས། གར་དེས་མི་ནུས་ཅི་བདེར་བྱ། དེ་ལྟར་སྦྱིན་པའི་དུས་དག་ཏུ། ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས། ད་ཡང་ཅིག་འཇིགས་དང་ཟེར་དུས་སྟག་དང་གཟིག་དང་ཇག་པ་དང་རྐུན་མ་ལ་སོགས་པའི་འཇིགས་པ་ཡོད་པའི་སྐབས་དང་། ཡང་དགའ་སྟོན་ཟེར་དུས་ཅིག་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཡག་འདྲ་བོ་དང་སེམས་ཅན་ལ་སྦྱིན་པ་བཏང་ཡག་ལ་སོགས་པ་དེ་འདྲ་གི་ཅིག་ཐུགས་སྤྲོ་བཏང་ཡག་འདྲ་བོ་དེ་འདྲའི་སྐབས་དང་། གཞན་དོན་སྒྲུབ་ཡག་འདྲ་བོ་དང་། གཞན་གྱི་དོན་སྒྲུབ་ཡག་གི་དུས་ཚོད་འདྲ་བོ་དེ་འདྲ་བའི་གི་དེ་ནས་ཅིག་གོ་སྐབས་བྱུང་ན། ང་ཡི་འགྲོ་མེད་ང་སྒོམ་རྒྱབ་ནས་བསྡད་ཀྱི་ཡིན་ཟེར་ན་ཡང་མི་འགྲིག་པ་རེད། དེའི་སྐབས་སུ་ལ་ཡང་མཉམ་པར་བཞག་པ་ཡིན་ན་ཡང་ནུས་པ་ཆེན་པོ་ཡོང་མ་རེད། གལ་ཏེ་མི་ནུས་ཅི་བདེར་བྱ་གསུངས་པ། གལ་ཏེ་བསྡད་མ་ཐུབ་པ་ཡིན་ན་ཡང་དྲན་ཤེས་བསྟེན་ནས་སེམས་ཏོག་ཙམ་གུ་ཡངས་པོ་བྱེད་དགོས་པ་རེད། ཅི་བདེར་ཟེར་སེམས་ཏོག་ཙམ་དྲན་ཤེས་ཡོད་པ་བྱས། དྲན་ཤེས་དང་མཉམ་དུ་སེམས་དེ་ཏོག་ཙམ་གུ་ཡངས་པོ་བྱས་ནས་བསྡད་གསུངས་པ་རེད། དེ་ལྟར་སྦྱིན་པའི་དུས་དག་ཏུ། ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས། སྤྱིར་བཏང་སྦྱིན་པ་དང་ཚུལ་ཁྲིམས་གཉིས་བྱས་ན་ཚུལ་ཁྲིམས་དེ་མཆོག་ཏུ་གྱུར་པ་ཡིན་གསུང་གི་ཡོད། ཚུལ་ཁྲིམས་རྩ་བ་ཆེན་པོ་རེད། ཡིན་ན་ཡང་སྦྱིན་པ་རྒྱ་ཆེན་པོ་བཏང་པའི་སྐབས་སུ་ཡང་ཚུལ་ཁྲིམས་དེ་བཏང་སྙོམས་བཞག་དགོས་གསུང་གི་འདུག་བ། དཔེར་ན་ཆང་ལ་ལག་པ་ཐུག་ཡ་འདྲ་བོ་དང་། ད་ནི་ལག་པ་ཤུགས་ཆེན་པོ་གཡུག་ཡ་ལ་སོགས་པ་དེ་ཚོ་ཆོས་འདུལ་བའི་ནང་ལ་དགག་པ་ཡོད་རེད། ཆོས་འདུལ་བའི་ནང་ལ་དགེ་སློང་གིས་གསེར་དང་དངུལ་ལ་ལག་པ་ཐུག་མི་ཆོག་པ་རེད། ཡང་སློང་མཁན་ཅིག་སླེབས་ཡོང་ན་སྦྱིན་པ་བཏང་བ་ཡིན་སླེབས་སོང་ན་ཡང་དགེ་སློང་དེ་གིས་སེམས་ཅན་གཞན་ལ་ཕན་པའི་ཆེད་དུ་གསེར་དང་དངུལ་ལ་ལག་པ་ཐུག་ཆོག་གི་འདུག་བ། དེ་ཡིན་དུས་སྦྱིན་པ་བཏང་པའི་སྐབས་སུ་ཡང་ཚུལ་ཁྲིམས་བཏང་སྙོམས་བཞག་སོང་བ། དེ་གི་སྐུ་བཞེངས་ཡག་འདྲ་བོ། ཡི་དམ་གྱི་ལྷ་ཡི་སྐུ་བཞེངས་ཡག་འདྲ་བོ་དེ་འདྲ་གི་གསེར་དངུལ་སྐབས་ཡིན་ན་བེད་སྤྱོད་བཏང་ལག་པ་ཐུག་ཆོག་གི་འདུག་བ། དེ་བཅོམ་ལྡན་འདས་ཀྱི་བློ་གྲོས་མི་ཟད་པ་བསྟན་པའི་མདོ་ནང་ཡོད། འོ་དེ་རེད། གང་ཞིག་བསམས་ཏེ་བྱར་བརྩམས་པ། དེ་ལས་གཞན་དུ་མི་བསམ་སྟེ། དེ་ལྟས་པ་ཡི་བསམ་པ་ཡིས། དེ་ཉིད་རེ་ཞིག་བསྒྲུབ་པར་བྱ། ད་དཔེར་ན་སྤྱོད་འཇུག་འདྲ་བོ་འདི་ཆ་བཞག་ན་ཅིག་ང་འདི་སྤྱོད་འཇུག་ཡག་པོ་ཞིག་སྦྱང་གི་ཡིན་བསམ་པ་འདྲ་བོ། སྤྱོད་འཇུག་དེ་གི་དོན་དག་དེ་ཆ་ཚང་བ་ཡག་པོ་ཞིག་ངས་ཤེས་པ་བྱེད་ཀྱི་ཡིན་བསམ་པའི་ཁས་ལེན་འདྲ་བོ། སྤྱོད་འཇུག་གང་ཞིག་བསམས་ཏེ་ཟེར་ད་སྤྱོད་འཇུག་དེ་སློབ་སྦྱོང་བྱེད་ཀྱི་ཡིན་བསམ་པ་རེད་བ། བསམ་པ་ནང་བཞིན་གྱི་བྱ་བར་བརྩམས་པ་ཟེར་ད་ལས་ཀ་སློབ་སྦྱོང་བྱེད་ཡག་གི་འགོ་བཙུགས་པའམ་བྱ་བ་དེ་བརྩམས་པས། དེ་ནི་སློབ་སྦྱོང་དེ་མཐར་ཕྱིན་པ་བྱེད་དགོས་པ་རེད། མཐར་མ་ཕྱིན་གྱི་བར་དུ་དེ་ལས་གཞན་དུ་མི་བྱ་སྟེ་ཟེར། མི་བསམ་སྟེ་ཟེར། དེ་ལས་གཞན་དུ་ཟེར་ན་སློབ་སྦྱོང་བྱེད་ཡག་འདི་ལྟ་བུ་ཞིག་མ་གཏོགས་དེ་ནི་ཡང་ད་སྤྱོད་འཇུག་འདི་བཞག་ཅིང་ཡང་འདི་མ་ཡིན་པ་ཞིག་ལྟ་དགོས་ཀྱི་འདུག་ཨང་ཡང་དེ་མ་ཡིན་པ་ཞིག་ལྟ་དགོས་ཀྱི་འདུག་བསམ་ནས་འགོ་བཙུགས་ཚར་བཙུགས་ཚར་བཙུགས་ཚར་བྱས་ཆ་ཚང་མཐར་མ་ཕྱིན་ན་ཡག་པོ་ཡོད་མ་རེད་གསུངས་ཡོད། རྗེས་མ་གཅིག་ལ་དོན་དག་མང་པོ་ཅིག་ལ་ཐུག་ཚར་ཐུག་ཚར་བྱས་ཡིན་ན་ཡང་མཐར་ཕྱིན་པ་ནི་གཅིག་ཀྱང་ཡོད་མ་རེད། དེ་ཡིན་དུས་དེ་ལས་གཞན་དུ་མི་བསམ་སྟེ། དེར་གཏད་པ་ཡི་བསམ་པ་ཡིས་ཟེར་ན་སྤྱོད་འཇུག་རང་ལ་སློབ་སྦྱོང་བྱེད་དགོས་བསམ་པའི་གི་རྩེ་གཅིག་གི་དམིགས་པ་དེས། ཉིད་རེ་ཞིག་བསྒྲུབ་པར་བྱ་ཟེར། སློབ་སྦྱོང་འགོ་བཙུགས་ཚར་བ་རེད། སྤྱོད་འཇུག་འདི་དེ་སང་ཉིན་མ་ཚར་གྱི་བར་དུ་དེ་རང་ལ་བརྩོན་འགྲུས་བྱས་གསུངས་པ་རེད། བསྒྲུབ་པར་བྱ། དེ་ལྟ་ན་ནི་ཀུན་ལེགས་བྱས། ན་ད་དེ་འདྲ་ཟེར་ན་ག་རེ། མདོར་ན་སྔ་མ་སྔ་མ་ཐམས་ཅད་ཡག་པོ་ཚར་བ་བྱས། དེ་ནས་རྗེས་མ་རྗེས་མ་རྗེས་མ་དེ་ཚོ་འགོ་བཙུགས་ན་དེ་ནི་སྔ་མ་ཡང་ཡག་པོ་ཆགས་རྗེས་མ་ཡང་ཡག་པོ་ཆགས་ཀྱི་རེད་གསུངས་པ་རེད། གཞན་དུ་གཉིས་ཀ་མི་འགྱུར་ཏེ། དེ་འདྲ་མ་བྱས་པ་བྱས། དེ་ནས་གཅིག་འགོ་བཙུགས་སུ་བྱས་བཞག་ཡང་གཞན་དག་གཅིག་འགོ་བཙུགས་སུ་བྱས་ན་གཞན་དུ་གཉིས་ཀ་འགྲུབ་མི་འགྱུར་ཟེར། དེ་ནས་སྔ་མ་ཡང་ཡག་པོ་ཚར་གི་མ་རེད། རྗེས་མ་དེ་ཡང་ཡག་པོ་གྲུབ་གི་མ་རེད་ཟེར་བ་རེད། རྐང་པ་ཡ་གཅིག་དེ་ཡང་མ་བཅག་པར་གཉིས་ཀ་བཅག་བཞག་ན་ས་ལ་རིལ་ཡ་མ་གཏོགས་ཡོད་མ་རེད་བ། འོ་དེ་རེད། དེ་ཡིན་དུས་ཙམ་པ་ད་སློབ་སྦྱོང་དང་ཉམས་ལེན་ག་རེ་བྱས་པ་ཡིན་ན་ཡང་འགོ་བཙུགས་ཚར་བ་དེ་སློབ་སྦྱོང་དེ་ཕར་མཐར་ཕྱིན་པ། ཉམས་ལེན་ཡིན་ན་ཡང་ཉམས་ལེན་གང་འགོ་བཙུགས་པ་ཡིན་ན་ཡང་དེ་མཐར་ཕྱིན་པ། དེ་ནས་འཇིག་རྟེན་གྱི་ཐོག་ནས་ཡིན་ན་ཡང་འཇིག་རྟེན་གྱི་ལས་ཀ་ཅིག་ཡིན་ན་ཡང་ད་ག་ནང་བཞིན་རེད། ལས་ཀ་ག་རེ་བྱེད་ཀྱི་ཡོད་ན་ཡང་ལས་ཀ་དེ་དང་པོ་འགོ་བཙུགས་ཚར་ན་དེ་མཐར་འཁྱོལ་བ་ཅིག་བྱེད་དགོས་རེད་ཟེར། ད་ཆོས་དང་འཇིག་རྟེན་གཉིས་ཀ་ལ་བསླབ་བྱ་རེད་འདུག་བ། ཤེས་བཞིན་མ་ཡིན་ཉེ་ཉོན་མང་། དེ་ལྟ་ན་ནི་འཕེལ་བར་མི་འགྱུར། མདོར་ན་རིམ་པ་སྔ་མ་དེ་ཚོ་ཡག་པོ་ཚར་བ་བྱས་ན་ནི་རྗེས་མ་དེ་ཚོ་ཡག་པོ་འགོ་བཙུགས་དགོས་རེད་གསུངས་པ་རེད། ད་ཤེས་བཞིན་མ་ཡིན་པ་ཟེར། ཤེས་བཞིན་མ་ཡིན་པ་དེ། འདི་ཉེ་བའི་ཉོན་མོངས་པ་20་ནང་ནས་གཅིག་རེད། དེ་འདི་ལྟར་ཉོན་མོངས་པ་དེ་ཉིད་དེ་ལྟ་བུ་བྱས་པ་ཡིན་ན་དེ་ནི་འཕེལ་ཐུབ་ཀྱི་མ་རེད་གསུངས་པ་རེད། ཤེས་བཞིན་མ་ཡིན་པ་དེ་འཕེལ་ཐུབ་ཀྱི་ཡོད་མ་རེད། དོན་དག་དེ་རེད། དོན་དག་དེ་ཤེས་བཞིན་མ་ཡིན་པ་དེ་ཉེ་བའི་ཉོན་མོངས་པ་20་ནང་ལ་ཡོད་རེད་བ། དེ་ནི་ཤེས་བཞིན་བསྟེན་ན་དེ་ནི་ཤེས་བཞིན་མ་ཡིན་པ་གི་ཉོན་མོངས་པ་དེ་ཡོང་གི་མ་རེད་གསུངས་པ་རེད་བ། རྫོགས་རེད། འོ་ཡ། ད་འདི་ཚར་བ་ད། གང་གི་ས་བཅད་གཉིས་པ་བསླབ་པ་མི་ཉམས་པར་བསྲུང་བ། བྲེ་མོའི་གཏམ་ནི་སྣ་ཚོགས་དང་། ངོ་མཚར་ལྟད་མོ་རྣམ་མང་པོ། ཀུན་ལ་འཇུག་པར་གྱུར་པ་ན། དེ་ལ་ཆགས་པ་སྤང་བར་བྱ། བྲེ་མོའི་གཏམ་ཟེར་དེ་ག་རེ། དེ་ནས་གད་མོ་ལངས་ཡ་འདྲ་བོ་དང་འཇོག་ལངས་ཡ་འདྲ་བོ་དང་མི་ལ་ཆ་འདོད་རྒྱག་ཡ་ལ་སོགས་པ་དེ་འདྲ་གི་སྐད་ཆ་འདི་ལ་བྲེ་མོའི་གཏམ་ཟེར་བ་རེད། དེ་འདྲ་གི་བྲེ་མོའི་གཏམ་འདྲ་མི་འདྲ་བཤད་ཡ་དང་། དེ་ནས་ངོ་མཚར་ལྟད་མོ་རྣམ་མང་པོ་ཟེར་ཡ་དེ་ད་ཅིག་ག་ཟེར་བ་རེད། ད་ལྟད་མོ་འདྲ་མི་འདྲ་མཐོང་ཡ་མང་པོ་ཡོད་རེད་བ། འཇིག་རྟེན་གྱི་ཁམས་ལ་དེ་ཚང་མ་གསུང་གི་ཡོད་རེད། དེ་འདྲ་གི་ད་ཅིག་སྐད་ཆ་འདྲ་མི་འདྲ་བཤད་ཡ་དང་ལྟད་མོ་འདྲ་མི་འདྲ་དེ་འདྲ་མཐོང་སོང་ན་གསུང་གི་ཡོད་རེད། དེ་འདྲ་གི་ལྟད་མོ་དེ་ཚོ་ལ་ཡ་དེ་ནས་ཅིག་སེམས་ཀྱི་ཆགས་པ་སྤང་དགོས་རེད་གསུང་བ་རེད། ག་རེ་ཟེར་ན་ལྟད་མོ་ལ་ཆགས་ན་ཡང་ཉོན་མོངས་སྐྱེ་བའི་རྐྱེན་ཅིག་རེད། དེ་ཡིན་དུས་སྤྱིར་བཏང་གནས་ཚུལ་ཆུང་ཆུང་རེད་བ། ཡིན་ན་ཡང་དེ་ཡི་རྐྱེན་བྱས་ཏེ་གནས་ཚུལ་ཆེན་པོ་ཆགས་སྲིད་ཀྱི་རེད་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་ཡང་དོན་མེད་ས་བརྐོ་རྩྭ་གཅོད་དང་། ས་རིས་འདྲི་སོགས་བྱེད་གྱུར་ན། དེ་བཞིན་བསླབ་པ་དྲན་བྱས་ནས། སྐྲག་པ་དེ་ཡི་མོད་ལ་དོར། འོ་རེད། ད་དོན་དག་མེད་པ་ལ་ཡང་དེ་ནས་ཅིག་ད་མི་ཟེར་དེ་ཇུས་གཏོགས་ཚ་པོ་ཡོད་རེད་བ། དེ་ཡིན་ཙང་ལ་ཡང་ཅིག་མཚམས་མཚམས་ལ་དོན་དག་མེད་པ་ལ་ཡང་དེ་ང་ཚོ་གིས་ཡང་ཅིག་ས་བརྐོ་བསྡད་ཡ་འདྲ་པོ་དེ་འདྲ་བྱུང་ན་མི་གིས་ཡང་མི་དེ་ལས་ཀ་མེད་པ་ཡིན་ས་རེད་ཟེར་ནས་ཡང་ཁ་བཏང་གི་ཡོད་རེད། ས་བརྐོ་བ་དང་དེ་ག་ནང་བཞིན་གྱི་རྩྭ་བཅད་པ་དང་། ས་རིས་འདྲི་སོགས་བྱེད་པ། ས་རིས་འདྲི་ས་ས་ལ་རི་མོ་འདྲ་མི་འདྲ་བྲིས་ཡ། དེ་ཚོ་དེ་ཡག་པོ་ཡོད་མ་རེད། ག་རེ་རེད་ཟེར་ན་ཕྱོགས་གཅིག་ནས་ས་རྩྭ་བཅད་ས་བརྐོ་དེ་འདྲ་ཟེར་ན་སྲོག་ཆགས་འབུ་ལ་སོགས་པ་ལ་གནོད་པ་ཡང་ཡོང་སྲིད་ཀྱི་རེད། མ་ཚད་པའི་མི་གཞན་གྱིས་ཨོ་འདི་ག་རེ་ཡིན་ན་དོན་དག་མེད་པའི་ལས་ཀ་བྱེད་ཀྱི་འདུག་བསམ་ནས་ཡང་ཆ་འདོད་ཡང་དང་མི་གི་ཁ་བཏང་བ་ཡང་ཡོང་གི་རེད། དེ་ཡིན་དུས་ད་ག་རེ་བྱེད་དགོས་རེད། དེ་ག་ལ་དེ་བཞིན་བསླབ་པ་དྲན་བྱས་ནས་སངས་རྒྱས་ཀྱི་ད་བཀའ་སློབ་དེ་ཚོ་སེམས་ལ་དྲན་པར་བྱས་ནས་གསུངས་པ་རེད། ལྷག་པར་དགེ་སློང་གིས་ལྷག་པར་དགེ་སློང་གིས་ད་ནི་ས་བརྐོ་ཡ་དང་རྩྭ་སྐྱེ་ཡ་ལ་སོགས་པ་དེ་བཀག་པ་ཆེན་པོ་གནང་གི་ཡོད། དེ་ཡིན་དུས་གལ་སྲིད་ངས་དེ་འདྲ་བྱེད་ཀྱི་ཡོད་པ་མཐོང་ན་ད་ནི་སངས་རྒྱས་ཀྱི་བཀའ་དང་འགལ་གྱི་འདུག་ངན་སོང་ལ་འགྲོ་བའི་རྒྱུ་འགྲོ་གི་འདུག་བསམ་ནས་སྐྲག་ནས་སྐྲག་པས་དེ་ཡི་མོད་ལ་དོར་ཟེར། སྐྲག་ནས་ལམ་སང་མཚམས་བཞག་དགོས་པ་རེད། ལས་ཀ་གང་ཚེ་སྤྱོད་པར་འདོད་གྱུར་ཏམ། སྨྲ་བར་འདོད་པར་གྱུར་ན་ཡང་། དང་པོ་རང་གི་སེམས་བརྟགས་ནས། བརྟན་པའི་རིག་པ་བསྟེན་པར་བྱ། ད་དུས་གང་གི་ཚེ་ན། ཅིག་ཐག་རིང་པོ་ལ་འགྲོ་འདོད་ལངས་ཡ་འདྲ་བོ། ཡང་ཅིག་གཟུགས་པོ་འགུལ་སྐྱོད་རྒྱག་ཡ་ལ་སོགས་པ་དེ་སྐད་ཆ་བཤད་འདོད་ལངས་པ་ལ་སོགས་པ་བྱུང་ན། སྨྲ་བར་འདོད་པ་ཟེར་ན་སྐད་ཆ་བཤད་འདོད་བྱུང་ན། དེ་འདྲ་གི་ལུས་ཀྱི་འགུལ་སྐྱོད་དང་སེམས་ཀྱི་སྐད་ཆ་མ་བཤད་གོང་ལ་དང་པོ་རང་གི་སེམས་བརྟགས་ནས་སེམས་ལ་བརྟག་དཔྱད་བཏང་དགོས་པ་རེད། ང་འགྲོ་ཡ་དང་སྐད་ཆ་བཤད་ཡ་དེ་ཀུན་སློང་མི་དགེ་བ་རེད་འདུག་དང་ག་རེ་རེད་འདུག་བརྟག་དགོས་པ་རེད། མི་དགེ་བ་ཡིན་ན་སྤང་། དགེ་བ་ཡིན་ན་སྒྲུབ། དེ་འདྲ་བའི་གི་ཅིག་རིགས་ཤིང་འཐད་པ་རྒྱུ་མཚན་དང་ལྡན་པ་བྱས་ནས་ཨ་ནི་ལས་ཀ་བྱེད་དགོས་རེད་གསུངས་པ་རེད། གང་ ཚེ་རང་ཡིད་ཆགས་པ་དང་། ཁྲོ་བར་འདོད་པ་དེ་ཡི་ཚེ། ལས་སུ་མི་བྱ་མནའ་མི་བྱ། ཤེས་བཞིན་དོར་ནས་གནས་པར་བྱ། ད་དུས་གང་གི་ཚེ་ཟེར་བ་ཡང་དང་པོ་གང་ཚེ། ཡང་རང་གི་སེམས་དེ་ཅིག་ནོར་ལོངས་སྤྱོད་ལ་སོགས་པ་སེམས་ཆགས་ཤིང་ཞེན་པར་འགྱུར་གྱུར་ན། དེ་ཙམ་མ་ཡིན་པའི་ཡང་ཅིག་ཁྲོ་བར་འདོད་པ་དེ་ཡི་ཚེ་ཟེར་སོ་སོའི་མ་དགའ་སའི་དགྲ་བོ་དེ་འདྲ་མཐོང་ཡོང་དུས་ཡང་ཁོང་ཁྲོ་ཟ་འདོད་པ་བྱུང་ན་ཀུན་སློང་ལ་བརྟག་དཔྱད་བཏང་། འདི་བྱང་ཆུབ་སེམས་དཔའི་སྤྱོད་པ་དང་འགལ་བ་རེད་ཤག་ལས་སུ་མི་བྱ་ཟེར་ལས་ཀ་མ་བྱེད་དེ་སྐབས་ལ། མནའ་བར་མི་བྱ་ཟེར་སྐད་ཆ་མ་བཤད། ལུས་ངག་ཡིད་གསུམ་དེ་ཤིང་ནང་བཞིན་བྱས་ནས་ཕར་བསྡད་ཤོག་གསུངས་པ། རླུང་མེད་པའི་ཤིང་ནང་བཞིན། ཡིད་གསུམ་ཆགས་སྡང་གི་རྗེས་སུ་མ་འགྲོ་གསུངས་པ་རེད། རྒོད་དང་ག་ཞར་སྐྱེས་པའམ། གལ་ཏེ་ང་རྒྱལ་རྒྱགས་ལྡན་པའམ། མཚང་འབྲུ་བ་ཡི་བསམ་པ་དང་། གལ་ཏེ་སྐྱོ་འབྲིང་ལུས་སེམས་སམ། གང་ཚེ་བདག་བསྟོད་ལྷུར་ལེན་པའམ། གཞན་ལ་སྨོད་པ་ཉིད་དང་ནི། བཤེས་ཆེན་རྗེ་དང་བཅས་གྱུར་པ། དེ་ཚེ་ཤེས་བཞིན་གནས་པར་བྱ། དེ་ཙམ་དུ་མ་ཟད་པའི་ཡང་རང་གི་སེམས་ལ་བརྟག་དཔྱད་བཏང་དུས། སེམས་དེ་མཚམས་མཚམས་ལ་ཧ་ཅང་གི་རྒོད་པ་ཟེར་ན་རྣམ་རྟོག་ཤུགས་ཆེན་པོ་འཕྲོ་བསྡད་པ་སྐབས་དང་། ག་ཞར་སྐྱེས་པ་ག་ཞར་ཟེར་ན་ཡང་ཅིག་རྩེད་མོ་རྩེ་ཡ་དང་གད་མོ་གནང་ཡ་གི་ཡང་དེ་འདྲ་གི་ཀུན་སློང་ཡོད་པ། ཡང་ང་རྒྱལ་ཟེར་ན་ང་རྒྱལ་ཡོད་བསྡད་པ། ཡང་རྒྱགས་པ་ཟེར་དུས་ཙམ་པ་ལ་སེམས་མཐོ་བ་ལྡན་པའམ། མཚང་འབྲུ་བ་ཡི་བསམ་པ་ཟེར་ན་མི་ལ་སྐྱོན་བཙུགས་ཡ་གི་བསམ་བློ། ཨོ་དེ་ཡང་གལ་ཏེ་སྐྱོར་འབྱིན་ལུས་སེམས་སམ། སྐྱོར་འབྱིན་ཟེར་ཡ་དེ་སྔོན་མ་མི་གཉིས་འཁྲུག་པ་ཤོར་ཚར་བ་བྱས། དེ་ནས་ཡང་ཚུར་མཐུན་ཚར་བ། མཐུན་ཚར་ནས་ཡང་རྙོག་དྲ་བསླངས་ནས་ཁོ་གཉིས་སྔོན་མ་རྙོག་དྲ་དེ་ཡར་བསླངས་ནས་ངས་ལོག་ནས་ཡང་འཁྲུག་པ་ཤོར་བཅུག་ཡ་ཐབས་ཤེས་བྱས་ཏེ་སྐྱོར་འབྱིན་ཟེར་བ་རེད། འོ་དེ་འདྲ་བྱས། དེ་ནས་ཡང་བསླུ་བའི་སེམས་ཟེར་ན་མགོ་སྐོར་བཏང་ཡ། ཡང་གང་ཚེ་བདག་བསྟོད་ལྷུར་ལེན་པའམ་ཟེར་དུས་ང་ལ་ཡང་མི་གཞན་དག་གིས་བསྟོད་ར་བཏང་ན་ག་འདྲ་ཡག་པོ་བསམ་ནས་ང་རང་ཡོན་ཏན་དེ་མིའི་གདོང་བསྟོད་ར་བཏང་ཡ་ཆེད་དུ་ཡང་འགྱོད་པ། ཡང་གཞན་ལ་སྨོད་པ་ཉིད་དང་། མི་དགའ་བ་འདྲ་བོ་དེ་འདྲ་ཡོད་ན་ཡང་མིའི་གདོང་ལ་སྨད་ར་བཏང་ཡ་འདྲ་བོ། ཨོ་དེ། གཤེ་བཅས་ཟེར། གཤེ་ཟེར་ན་གཞན་ལ་ཡང་ཅིག་གཤེ་གཤེ་བཏང་བ། ཡང་འབྱེད་བཅས་ཟེར། འབྱེད་དང་བཅས་ཟེར། འབྱེད་ཟེར་ན་ཕན་ཚུན་འཁྲུག་པ་ཤོར་བཅུག་པ། 还有呢是争斗，就是打斗了。 འོ་དེ་འདྲ་བོ་བྱེད་ཀྱི་འདུག་ན། ཤེས་བཞིན་གནས་པར་བྱ། ཡང་ལུས་ངག་ཡིད་གསུམ་དེ་ཤིང་ནང་བཞིན་བྱས་ནས་ལས་ཀ་མ་བྱེད་གསུངས་པ་རེད། རྙེད་དང་བཀུར་སྟི་གྲགས་འདོད་པའམ། གཡོག་པོར་དོན་དུ་གཉེར་འདོད་པའམ། བདག་སེམས་རིམ་གྲོ་འདོད་གྱུར་ན། དེ་ཚེ་ཤེས་བཞིན་གནས་པར་བྱ། ད་དེ་ཟེར་བའི་སྐབས་སུ་ཅིག་རྙེད་དང་ཟེར་དུས་ཟས་གོས་ཟས་དང་གོས་ལ་སོགས་པའི་རྙེད་པ་དང་། བཀུར་སྟི་ཟེར་ན་གཞན་གྱིས་ཕྱག་འཚལ་བ་འདྲ་བོ། འདོད་པ་ཟེར་ན་སྐད་གྲགས་ཡོང་ཡ་འདྲ་བོ། གཡོག་པོར་དོན་དུ་གཉེར་བ་ཟེར་ན་ཡང་རང་ལ་གཡོག་པོ་དགོས་ཡ་འདྲ་བོ། ཡང་བདག་སེམས་རིམ་གྲོ་འདོད་གྱུར་ན། རིམ་གྲོ་ཟེར་ཡ་དེ་མི་གི་ཡང་ཅིག་ག་ཚོད་རེད། ཉེས་ཆད་ཡོང་ཡ་འདྲ་བོ་དང་། ཨ་ནི་ཅིག་གུས་ཞབས་ཞུ་ཡ་འདྲ་བོ་དེ་འདྲའི་རིགས། དེ་ནས་དེ་ཚེ་ཤེས་བཞིན་གནས་པར་བྱ། ཡང་ལུས་ངག་ཡིད་གསུམ་དེའི་རྗེས་སུ་མ་འབྲང་གསུངས་པ་རེད། གཞན་དོན་ཡལ་བར་འདོར་བ་དང་། རང་དོན་གཉེར་བར་འདོད་པ་དང་། མནར་བར་འདོད་པའི་སེམས་བྱུང་ན། དེ་ཚེ་ཤེས་བཞིན་གནས་པར་བྱ། ད་གཞན་གྱི་དོན་རྒྱ་ཆེན་པོ་སྒྲུབ་ཡ་ད་གཡུག་ཞོག་དཔེར་ན་གཞན་དོན་ཆུང་ཆུང་དཔེར་ན་ནད་གཡོག་རྒྱུག་ཡ་ལྟ་བུ། དེ་འདྲའི་གི་གཡོག་པོ་ཆུང་ཆུང་ཅིག་ནད་གཡོག་འདྲ་བོ་བྱེད་ཡ་དེ་ན་གཡོག་པོ་ཆུང་ཆུང་འདྲ་བ། དེ་ཙམ་ཡིན་ན་ཡང་ཡལ་བར་འདོར་བ་ཟེར་ན་མ་བྱེད་པ། ད་རང་གི་དོན་དག་ལ་ནི་རང་དོན་ཆུང་ཆུང་ཅིག་ཡིན་ན་ཡང་ཅིག་སྒྲུབ་འདོད་ཀྱི་བློ་ཡོད་པ། རང་དོན་གཉེར་བར་འདོད་པ། དེ་གཞན་དོན་བྱེད་འདོད་མེད་པ། རང་དོན་བྱེད་འདོད་ཡོད་པ་ཟེར་བ་རེད། འོ་དེ་འདྲ་བའི་ད་ཅིག་གི་རྣམ་རྟོག་ཡོང་གི་འདུག་ན་ཡང་ཅིག་སྐད་ཆ་འདྲ་མི་འདྲ་ཅིག་ཁ་སོར་མནར་བར་འདོད་པའི་སེམས་ཡོངས་སུ་དོན་དག་མེད་པ་ཉོན་མོངས་དང་འབྲེལ་བའི་གཏམ་མནར་བར་འདོད་ན། འོ་དེ་ཚེ་སྐབས་ལ་ཡང་ཤིང་ནང་བཞིན་གནས་དགོས་རེད་གསུངས་པ་རེད། མི་བཟོད་པ་ཡི་འཇིགས་པ་དང་། མི་བཟོད་ལེ་ལོ་འཇིགས་པ་དང་། དེ་བཞིན་སྤྱི་བློ་མ་གྱུར་དང་། རང་གི་ཕྱོགས་ཞེན་སེམས་བྱུང་ན། དེ་ཚེ་ཤེས་བཞིན་གནས་པར་བྱ། ད་བཟོད་པའི་མི་མཐུན་ཕྱོགས་དེ་ག་རེ། མི་བཟོད་པ་རེད་བ། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ། དེ་ནས་ཡང་འཇིགས་པ་དང་ཟེར་སུ་ལ་སྟོང་པ་ཉིད་ལ་སོགས་པ་ཐོས་ཡོང་དུས་དེ་ལ་འཇིགས་པ་འཇིགས་སྐྲག་སྐྱེ་བ། དེ་བཞིན་སྤྱི་བརྟོལ་ཟེར། སྤྱི་བརྟོལ་ཟེར་ཡ་དེ་དེ་ནས་ཅིག་ཧམ་པ་ཆེན་པོ། མ་གྱུར་ཟེར། མ་གྱུར་ཟེར་ན་བརྟག་དཔྱད་མ་བཏང་བའི་སྐད་ཆ་བཤད་ཡ། རང་གི་ཕྱོགས་ཞེན་སེམས་བྱུང་ན་ཟེར་ན་རང་གི་ཕྱོགས་ལ་དེ་ནས་རང་གི་ཕྱོགས་ལ་ཞེན་ཆགས་ཡོད་པ། ཚང་མ་ཉོན་མོངས་ཀྱི་རྣམ་རྟོག་རེད། དེ་ལུས་ངག་ཡིད་གསུམ་ཤིང་བཞིན་དུ་གནས་པར་བྱ། 这个是 དེ་ལྟར་ཀུན་ནས་ཉོན་མོངས་དང་། དོན་མེད་བརྩོན་པའི་ཡིད་དག་ནི། དེ་ཚེ་དཔའ་བོའི་གཉེན་པོ་ཡིས། དེ་ནི་བརྟན་པོར་གཟུང་བར་བྱ། དེ་ལྟར་ཆགས་སྡང་ལ་སོགས་པའི་ཀུན་ནས་བསླངས་པའི་ཉོན་མོངས་པ་དང་། དེ་ནས་དོན་མེད་པ་ལ་བརྩོན་པའི་ཡིད་ཟེར་ན། འཇིག་རྟེན་གྱི་བྱ་བ་ལ་བརྩོན་པའི་ཡིད། དེ་འདྲ་བ་ད་བྱུང་ན་མ་བྱུང་བརྟག་དཔྱད་བཏང་ནས། རང་གི་ཡིད་དེ་ཉོན་མོངས་པ་དང་དོན་མེད་པའི་ལས་ཀ་བྱེད་ཀྱི་འདུག་བསམ་ན། དཔའ་བོའི་གཉེན་པོ་ཡིས་ཟེར། དཔའ་བོ་ཟེར་བ་དེ་དཔའ་བོ་བྱང་ཆུབ་སེམས་དཔའ་ཡིས། གཉེན་པོ་ཟེར་བ་ལ་དྲན་པ་དང་ཤེས་བཞིན་རང་གི་རྒྱུད་ལ་བརྟེན་ནས། དེ་ནི་རང་གི་དབང་དུ་མ་སོང་བར་བསྲུང་བར་བྱ། དྲན་ཤེས་ཀྱི་ཐོག་ནས་ལུས་ངག་ཡིད་གསུམ་བརྟན་པོར་བསྲུང་བར་བྱ། ཤིན་ཏུ་ངེས་དང་རབ་དད་དང་། བརྟན་དང་གུས་དང་ཞེ་སར་བཅས། ངོ་ཚ་ཤེས་དང་ཅི་བྱེད་ལ། ཤེས་བཞིན་གཞན་དགར་བྱེད་ལ་བརྩོན། ད་དེ་ཡང་ཆོས་ག་འདྲ་ཞིག་བྱེད་པ་ཡིན་ན་དེ་ལ་སྦྱོར་དངོས་རྗེས་གསུམ་ཚང་དགོས་ཀྱི་ཡོད་རེད། དེ་ལ་ཤིན་ཏུ་ངེས་པའང་གསུངས་པ་ཡིན། དེ་ཡི་དོན་ལ་ཡིད་ཆེས་པ་དེ་ལ་རབ་ཏུ་དད་པ་དང་། བརྟན་དང་ཟེར་དེ་སྒྲུབ་པ་ལ་དམ་བཅའ་བརྟན་པོ་ཡོད་པ། ཡོད་པ་ཙམ་དུ་མ་ཟད་པར་གུས་པ་ཡང་ཡོད། དམ་པའི་ཆོས་སྒྲུབ་པ་ལ་གུས་པ་དང་དགའ་བ་ཡང་ཡོད་པ། དེ་འདྲ་གི་ཆོས་སྟོན་མཁན་གྱི་མཁན་པོ་དང་སློབ་དཔོན་རང་གི་བླ་མ་ལ་ཡང་ལུས་ངག་ཡིད་གསུམ་གྱི་ཞེ་ས་ཡོད་པ། ངོ་ཚ་ཤེས་པ་དེ་རང་གི་ངོ་ནས་ངོ་ཚ་ཡོད་པ། ད་ལན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཟིགས་ཡོད་རེད་བསམ་ནས་གཞན་ངོ་ནས་ཡང་འཇིགས་པ་དང་བཅས་པ། ཡང་འཇིགས་བཅས་དང་ཤེས་བཞིན་ཟེར་ཞི་བ་ཟེར་ན་དེ་ནི་དབང་པོ་སྒོ་ལྔ་དེ་སྒོ་ལྔ་བསྡམས་པ། དབང་པོ་བསྡམས། ཟེར་དུས་ད་གང་བྱུང་མང་བྱུང་དབང་པོ་དེ་ཚོ་བེད་སྤྱོད་བཏང་ན་ཡང་ཆགས་སྡང་སྐྱེ་གི་རེད་བ། དེ་གི་གསུང་གི་ཡོད་རེད། གཞན་དགའ་བྱེད་ལ་བརྩོན་ཟེར། གཞན་དགའ་ཟེར་དུས་ཞི་ཞིང་དུལ་བའི་སྤྱོད་ལམ། ངག་གི་སྒོ་ནས་སྐད་ཆ་འཇམ་པོ་ཞིག་སེམས་ཀྱི་ཐོག་ལ་ད་ནི་ཞི་བ་དེ་འདྲ་བ་ཡོད་ན་དེ་ནི་གཞན་དགའ་བ་ཡོང་གི་རེད། དེའི་ཆེད་དུ་བརྩོན་པ་བྱེད་དགོས་གསུངས་པ་རེད། ཕན་ཚུན་མི་མཐུན་བྱིས་པ་ཡི། འདོད་པ་རྣམས་ཀྱིས་མི་སྐྱོ་ཞིང་། ཉོན་མོངས་བཅས་པས་དེ་དག་གི། སེམས་དེ་བྱུང་སྙམ་བརྩེ་ལྡན་དང་། ཁ་ན་མ་ཐོ་མེད་སྨྲ་ན། བདག་དང་སེམས་ཀྱི་དབང་བྱས་ཤིང་། སྤྲུལ་པ་བཞིན་དུ་ང་སྨད་པ། ཡིད་འདི་རྟག་ཏུ་བསྲུང་བར་བྱ། ད་མི་འགའ་ཤས་སེམས་པ་དགའ་ན་ཡང་འགའ་ཤས་སེམས་པ་དགའ་གི་མ་རེད་བ། དེ་འདྲ་ཡིན་དུས་ད་ཕན་ཚུན་མི་མཐུན་པ་མང་པོ་འདུག་བ། ཕན་ཚུན་མི་མཐུན་པའི་གི་ད་བྱིས་པ་སོ་སོ་སྐྱེ་བོ་ཡིས། ང་རང་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་ཡིན་དུས་མི་འགའ་ཤས་བསྟོད་ར་བཏང་གི་རེད། འགའ་ཤས་སྨད་ར་བཏང་གི་རེད་བ། ཡིན་ན་ཡང་སེམས་པ་སྐྱོ་རྒྱུ་ཡོད་མ་རེད་གསུངས་པ་རེད། ས་ཆེན་པཎྜི་ཏ་གིས་གསུངས་པ་རེད། བསྟོད་པས་དགའ་བར་མི་འགྱུར་ཞིང་། སྨད་པས་མི་དགའ་མི་འགྱུར་བ། རང་གི་ཡོན་ཏན་ལེགས་གནས་པ། སྐྱེས་བུ་དམ་པའི་མཚན་ཉིད་ཡིན། བསྟོད་ར་བཏང་སོང་ན་དགའ་དགོས་ཡ་མི་འདུག་སྨད་ར་བཏང་སོང་ན་ཡང་སེམས་ཕམ་དགོས་ཡ་མི་འདུག་རང་གི་ཡོན་ཏན་བྱང་ཆུབ་སེམས་དཔའི་སྤྱོད་ལམ་དེ་བརྟན་པོ་གནས་ཐུབ་ན་དེ་འདྲ་བ་དེ་སྐྱེས་བུ་དམ་པ་ཡིན་གསུངས་པ་རེད། གཞན་གྱིས་བསྟོད་ར་བཏང་སྨད་ར་བཏང་ཡོང་དུས་ང་རང་གི་སེམས་དེ་འགྱུར་བ་འགྲོ། སེམས་སྐྱོ་ན་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་པའི་རྒྱུ་བྱེད་ཀྱི་རེད། གང་བྱས་ན་ཡང་ཁག་ཡོད་མ་རེད། ཉོན་མོངས་བཅས་ལ་རག་ལས་པས་ཟེར། ད་སོ་སོ་སྐྱེ་བོ་རེད། དེ་ཚང་མ་ཉོན་མོངས་ཡོད་མཁན་རྐྱང་རྐྱང་རེད། ཉོན་མོངས་ལ་བལྟས་ན་འདོད་པ་མེད་པ་གང་ཡོང་གི་རེད་ཟེར་ནས་ང་རང་བསམ་བློ་བཏང་དགོས་པ་རེད། ཉོན་མོངས་བཅས་པས་དེ་དག་གི། དེ་ནས་སེམས་དེ་བྱུང་སྙམ་ཟེར། ཉོན་མོངས་པ་སྐྱེ་བ་རེད། དེ་ལ་བརྟེན་ནས་བྱིས་པ་སོ་སོ་སྐྱེ་བོ་ཟེར་མིང་བཏགས་ཀྱི་ཡོད་རེད། དེ་ལ་བརྟེན་ནས་ཁོ་རང་ཚོ་ང་ལ་མ་དགའ་བ་བྱུང་བ་རེད་བསམ། བྱུང་སྙམ་བརྩེར་ལྡན་དང་ཟེར་བ། བརྩེར་ལྡན་དང་ཟེར་བ་དེ་དེ་འདྲ་བྱུང་བ་རེད་བསམ་ནས་ལྷག་པར་བརྩེ་བ་ཆེ་རུ་འགྲོ་དགོས་པ་རེད། ཁྲོ་ཡང་འབྱུང་པོས་བཟུང་བ་ན། སྨན་པ་འཁྲུག་པར་མི་འགྱུར་ལྟར། ཐོས་པས་ཉོན་མོངས་དགྲ་ཟིལ་གྱིས། ཉོན་མོངས་དམ་པའི་གང་ཟག་མེད་གསུངས་འདུག་བ། ང་ཚོ་ཨེམ་ཆི་སྨྱོ་ཁང་ནང་ལ་ཡ། དེ་ནས་སྨྱོན་པ་སླེབས་ཡོང་དུས་ཨེམ་ཆི་དེ་དེ་ནས་སྨྱོན་པ་ལ་ཡ། སྨྱོན་པའི་ཨེམ་ཆི་ལ་ཡ་འཁྲུག་པ་རྒྱག་ཡ་བྱས་ན་ཨེམ་ཆི་ཙིག་པ་ཟ་གི་མ་རེད་བ། ག་ས་སྨྱོན་པའི་རང་བཞིན་ཤེས་ཀྱི་ཡོད་རེད། དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་སོ་སོའི་སྐྱེ་བོའི་གི་སྐྱོན་དེ་ཤེས་ཡོང་དུས་བསྟོད་སྨད་གང་བྱས་ན་ཡང་ཨ་ནི་དགའ་སྡུག་ཅི་ཡང་མེད་པར་ད་རུང་བརྩེ་བ་ཆེ་རུ་འགྲོ་དགོས་པ་རེད། ཁ་ན་མ་ཐོ་མེད་སྨྲ་ལ་ཟེར། ཁ་ན་མ་ཐོ་བ་ཟེར་དེ་ག་རེ། སྡིག་པ་ཟེར་གྱི་ཡོད་རེད། སྡིག་པ་ལ་དེ་ནས་སྡིག་པའི་དབང་དུ་མ་སོང་བ་ཟེར་གྱི་ཡོད་རེད། 这里是说不做违犯这种各种罪的事情。就是说，无论身口意做任何事情呢，都不要是犯罪的事情。对。也就是说，无论我们是吃个东西，或说个话，或者穿件衣服，都不要跟罪业有这种连结合的。好的。也不光是自己要这样来做着，也要提醒别人要这样做。 ག་རེ་བྱེད་དགོས་རེད། ཨ་ནི་ཆོས་བཤད་པ། ཆོས་སྒྲུབ་པ། ཉམས་ལེན་བྱེད་ཡག་དེ་ཚོ་དགོས་པ་རེད། མ་ཚད་པའི་ཆོས་བཤད་པ་དང་སྦྱིན་པ་གཏོང་བ་ལ་སོགས་པའི་དགེ་བ་ལ་འཇུག་པའི་སྐབས་སུ་ཡང་། སྤྲུལ་པ་བཞིན་དུ་ང་སྨད་པ་ཟེར་དུས་ངས་ཆོས་བཤད་ཀྱི་ཡོད། ངས་སྦྱིན་པ་བཏང་གི་ཡོད། ངས་དགེ་བ་སྒྲུབ་ཀྱི་ཡོད་བསམ་པའི་གི་བདག་འཛིན་བྱེད་རྒྱུ་ཡོད་མ་རེད་གསུང་གི་ཡོད། འོ་ན་ག་རེ། སྤྲུལ་པ་བཞིན་དུ་ཟེར་དུས་ཨ་ནི་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་སྤྲུལ་པ་ནང་བཞིན་རེད་བསམ་ནས་ཨ་ནི་སྟོང་པ་ཉིད་ཀྱི་སེམས་ངེས་པར་བྱས། སྤྲུལ་པ་བཞིན་དུ་ང་ཡང་ཡོད་མ་རེད་ལ་ངས་ཡོད་མ་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་རྟོགས་པ་ཡོང་གི་མ་རེད། ཡིན་ན་ཡང་དེ་ནང་བཞིན་རེད་བསམ་ནས་རྣམ་རྟོག་གི་མོས་པ་བྱས་ན་ཡང་ནུས་པ་ཆེན་པོ་ཡོད་པ་རེད། དེ་འདྲའི་སེམས་མ་རྟག་པ་ཉར་དགོས་པ་རེད། ཞིག་ལོན་ནས་དལ་བའི་མཆོག་ཐོབ་པ་ཡང་དང་ཡང་བསམས་ནས། སེམས་འདི་ལྟ་བུ་རི་རབ་ལྟར། རབ་ཏུ་མི་གཡོ་བར་བཟུང་བར་བྱ། ད་རིང་ཞིག་ལོན་ནས་ཟེར་དུས་ཚོད་རིང་པོ་ཅིག་ཕྱིན་པ་རེད། དུས་ཚོད་རིང་པོ་ཞིག་གི་ནང་ལ་ཡང་ངས་དལ་འབྱོར་མི་ལུས་ཐོབ་ཐུབ་ཡོད་མ་རེད། ད་ད་རེས་དལ་བའི་མཆོག་མི་ལུས་རིན་པོ་ཆེ་ཐོབ་སོང་། དེ་ཐོབ་པ་དེ་ཡང་ད་ག་སེ་ཐོབ་པ་མ་རེད། སྔོན་ཡང་དགེ་བའི་རྩ་བ་བསགས་པ་ལ་བརྟེན་ནས་ཐོབ་པ་རེད། བཟང་པོ་རེད་བསམ་པ། ཡང་དང་ཡང་དུ་བསམ་པ། ག་རེ་ཟེར་ན་དལ་འབྱོར་རྙེད་དཀའ་བ་དེ་དངོས་གནས་རེད་བ། འོ་དེ་འདྲ་བོའི་གི་སེམས་འདི་ལྟ་བུ་རི་རབ། རི་རབ་ལྟ་བུ། རི་རབ་ཟེར་ནི་འདི་རླུང་གིས་གཡུག་ཐུབ་མ་རེད་བ། དེ་ནང་བཞིན་སེམས་འདི་དེ་འདྲ་བའི་དགེ་བའི་སེམས་འདི་མི་དགེ་བས་བཅོམ་མ་ཐུབ་པ། རབ་ཏུ་མི་གཡོ་བར་བཟུང་བར་བྱ་ཟེར་ན་གཞན་གྱིས་ཡང་ཅིག་རྣམ་རྟོག་ངན་པ་བསླངས་པ་དང་ཅིག་ཚིག་ངན་པ་བཤད་ན་ཡང་རང་གི་དགེ་བའི་སེམས་འདི་གཡོ་རྒྱུ་ཡོད་མ་རེད་གསུངས་པ་རེད། འོ་ཡ་ད་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཡིན། ད་དེ་ལ་ཡང་རྣམ་པ་གཉིས་ཡོད། དང་པོ་དེ་བསླབ་པ་ལ་མི་སློབ་པའི་རྒྱུ་དེ་ག་རེ་ཟེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་མ་སློབ་པའི་རྒྱུ་དེ་རང་གི་ལུས་ལ་ཆགས་པ་དེ་རེད། སྤང་དགོས་པར་བསྟན་པ། དང་པོ་དེ་བྱས། དེ་ད་ནི་ཆོས་རྣམ་དག་སྒྲུབ་པའི་ཐབས་ལ་མཁས་པར་བྱ་བ། ད་དང་པོ་དེ་རེད། བྱ་རྒོད་ཤ་ལ་ཆགས་པ་ཡིས། ཕན་ཚུན་ཀུན་ཏུ་ཤ་ཁྲིས་བཅངས། ད་རང་གི་གཟུགས་པོ་ལ་གཅེས་སྤྲས་ཆེན་པོ་བྱས་ན་ཡང་ཕན་ཐོགས་ཡོང་མ་རེད་གསུངས་པ་རེད། ང་ཚོ་ཉིན་མཚན་མེད་པར་ལུས་འདི་ཁོ་རང་དོན་དག་ལ་ཡང་ལས་ཀ་མང་པོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་དེ་ལ་དགོས་པ་ཆེན་པོ་གང་ཡང་ཡོད་མ་རེད་གསུངས་པ་རེད། སང་ཉིན་ཤི་བའི་སྐབས་སུ། དེ་ནས་བྱ་རྒོད་དང་ཁྱི་སྤྱང་ལ་སོགས་པ་གི་ཤ་ལ་ཆགས་པའི་གཅན་གཟན་རྣམས་ཀྱིས། དེ་ནས་ང་རང་གི་རོ་དེ་དུར་ཁྲོད་ལ་གཡུགས་ཚར་དུས་བྱ་རྒོད་དང་གཅན་གཟན་ཐམས་ཅད་ཀྱིས་དེ་ནས་ཕན་ཚུན་ཀུན་ཏུ་ཤ་ཁྲིས་ནས་ཡར་ཡར་འཐེན་མར་མར་འཐེན་གྱི་རེད། དེའི་སྐབས་སུ་ལ་སེམས་པ་མ་དགའ་བ་གང་བྱེད་ཡ་མི་འདུག་ཨ། དེ་ནས་ད་ལྟ་གཟུགས་པོ་ལ་ཡ་ཟས་ཡག་རང་ཡག་ཟས་ཟ། གོས་ཡག་རང་ཡག་ཟས་གོན་ན་ད་ནི་དགོས་པ་ཆེན་པོ་འདུག་ཨེ། ད་ད་ག་ང་ཚོ་རྩ་བ་ཆེན་པོ་བྱེད་དགོས་ཡ་འདུག་ཨེ་གསུང་གི་ཡོད་རེད། སེམས་ཆོས་མི་དགར་མི་བྱེད་ན། ད་ལྟ་ཅི་ཕྱིར་ཁ་ཏ་བྱེད་ཟེར་བ་རྩ་བ། སེམས་ཆོས་མི་དགར་མི་བྱེད་ན། ད་ལྟ་ཅི་ཕྱིར་ཁ་ཏ་བྱེད་ཟེར་བས། འཆི་བའི་སྐབས་དུར་ཁྲོད་ལ་ཨ་ནི་རོ་དེ་ཡར་མར་ཁྲིད་དུས་སེམས་མ་དགའ་བ་མེད་ན་ཨ་ནི་ད་ལྟ་ད་ག་ས་ད་གཅེས་སྤྲས་ཆེན་པོ་བྱས་ན་དགོས་པ་མི་འདུག་ཟེར་བ་རེད། ལུས་འདི་བདག་གིས་བཟུང་བྱས་ནས། ཡིད་ཁྱོད་ཅི་ཕྱིར་སྲུང་བར་བྱེད། ཁྱོད་དང་འདི་གཉིས་སོ་སོ་ན། དེ་ཀོ་ཁྱོད་ལ་ཅི་ཞིག་བྱ། གཟུགས་པོ་འདི་ངའི་གཟུགས་པོ་ཡིན་ཟེར་བདག་འཛིན་བྱས་ནས། དེ་ནས་གོས་ཡག་པོ་གོན། ཟས་ཞིམ་པོ་ཟ། དེ་འདྲ་བྱས་ལུས་འདི་སྲུང་བ་བྱས་ལ་དགོས་པ་མི་འདུག་གསུངས་པ་རེད། ག་རེ་རེད་ཟེར་ན་སེམས་དང་ལུས་གཉིས་སོ་སོ་འདུག་ཁྱོད་དང་འདི་གཉིས་སོ་སོ་ན་ཟེར། ཁྱོད་དང་ཟེར་དུས་ག་རེ། སེམས་ཁྱོད་དང་དེ་ནི་ལུས་འདི་གཉིས། བེམ་པོ་ནི་ལུས་རེད། སེམས་ནི་གསལ་བའི་རང་བཞིན་རེད། དེ་གཉིས་ཐ་དད་རེད་འདུག་བ། ངའི་གཟུགས་པོ་ཟེར་བྱས་ཤི་ཚར་ན་དེ་ནི་ངའི་ཟེར་ནས་འཛིན་མཁན་གྱི་སེམས་ནི་ཡོད་རེད། ལུས་པོ་ནི་ཨ་ནི་ཡོད་མ་རེད། བརླག་ཚར་བ་རེད། དེ་ནི་དེ་གཉིས་ལ་འབྲེལ་བ་ག་རེ་འདུག་ཟེར་གྱི་ཡོད་རེད། རྨོངས་པའི་ཡིད་ཁྱོད་ཅི་ཡི་ཕྱིར། ཤིང་གཟུགས་གཙང་མ་འཛིན་མི་བྱེད། ཁྱེད་རང་བླང་དོར་ལ་རྨོངས་པའི་ཡིད་རེད། ཁྱེད་རང་དེ་འདྲ་ཡིན་གཅིག་མིན་གཉིས་སེམས་དེ་སེམས་ཁྱོད་ལ་ཡིན་གཅིག་མིན་གཉིས་གཟུགས་པོ་ཞིག་དགོས་འདུག་ན་དེ་ནི་ཤིང་གི་མི་གཟུགས་པོ་ཅིག་བཟོས་ཉར་བསྡད་ན་འགྲིག་གི་རེད་བ་ཟེར་ལབ་པ་རེད། ག་རེ་ཟེར་ན་འགྲོ་སོང་ཆུང་གི་རེད་ཟེར་ལབ་པ་རེད་བ། ཤིང་གི་གཟུགས་པོ་ལ་ཞེ་དྲག་ཟས་གོས་སྤྲད་དགོས་ཀྱི་མ་རེད། ང་རང་མང་པོ་ཅིག་འགྲོ་སོང་ཆེན་པོ་འགྲོ་གི་འདུག་གསུངས་པ་རེད། ཟས་གོས་དང་། མི་གཙང་ཚོགས་ཀྱི་འཁྲུལ་འཁོར་འདི། རུས་པ་བཟུང་སྟེ་ཅི་ཞིག་རུང་། ད་རང་གི་ལུས་ནི་ཤ་ཁྲག་རེད། ཨ་ནི་མི་གཙང་བའི་རྫས་ཁོ་ན་གང་དུ་ཡོད་རེད་གསུངས་པ་རེད། དེ་ནི་སང་ཉིན་ཤི་བའི་སྐབས་སུ་རང་འདི་ལ་ཕན་ཐོགས་མི་འདུག་དེ་ནི་དེ་འདྲའི་ད་ལྟ་གསུངས་བསྡད་པ་ལ་དགོས་པ་གང་འདུག་གས་གསུངས་པ་རེད། ད་དེ་གསུང་བ་ལ་དགོས་པ་ཡོད་རེད། ངའི་གཟུགས་པོ་ལ་སྙིང་པོ་ཡོད་རེད་ཟེར་ན། ཐོག་མར་པགས་པའི་རིམ་པ་འདི། རང་གི་བློ་ཡིས་ཐ་དད་བྱེད། ཤ་ཡང་རུས་པའི་དྲ་བ་ལས། ཤེས་རབ་མཚོན་གྱིས་གུད་དུ་བྱེད། རུས་པ་རྣམས་ཀྱང་དབྱེ་བྱས་ནས། རྐང་གི་བར་དུ་བལྟ་བྱ་ཞིང་། འདི་ལ་སྙིང་པོ་ཅི་ཡོད་ཅེས། བདག་ཉིད་ཀྱིས་ནི་བརྟག་པར་གྱིས། ཐོག་མར་དང་པོ་པགས་པ་འདི་ཕར་ཁག་ཆེ་ཟེར་བ། ད་འདི་པགས་པ་དངོས་གནས་ཕར་ཁག་ཆེ་བ་མ་རེད། ད་ཡང་སེམས་ཀྱི་ནང་ལ་ཡང་འདི་ནས་ཤེས་རབ་ཀྱི་བློ་ཡིས་བརྟག་དཔྱད་བཏང་དགོས་པ་རེད་གསུངས་པ་རེད། དེ་ཡིན་དུས་པགས་པའི་རིམ་པ་འདི་དང་པོ་དབྱེ་བ་ཕྱེ་ནས་དེ་ནས་སྙིང་པོ་འདུག་གས་བརྟག་དཔྱད་བཏང་། ད་ཐམས་ཅད་ནས་ཤ་དང་རུས་པ་གཉིས་འདི་ཁག་ཆེ། དེ་ནས་རུས་པ་ཐམས་ཅད་ཡང་སོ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 ་ལ་ཕར་དབྱེ་བ་ཕྱེ། རུས་པའི་ནང་རྐང་ཟེར་ཡོད་རེད། དེ་བར་དུ་བལྟ། དེ་ནས་སྙིང་པོ་འདུག་གས་བལྟ་དགོས་པ་རེད། འདི་ལ་སྙིང་པོ་ཅི་ཡོད་ཅེས་ད་སྙིང་པོ་འདུག་གས། བདག་ཉིད་ཀྱིས་ནི་བརྟག་པར་གྱིས། ད་རང་གི་བློ་ཡིས་ཤེས་རབ་བརྟག་དཔྱད་བཏང་དགོས་པ་རེད་གསུངས་པ་རེད། དེ་ལྟར་འབད་དེ་བརྟགས་ཀྱང་དེར། ཁྱོད་ཀྱིས་སྙིང་པོ་མ་མཐོང་ན། ད་དུང་ཅི་ཕྱིར་ཆགས་སོ་ཞེས། ཁྱོད་ཀྱིས་ལུས་འདི་སྲུང་བར་བྱེད། དེ་ལྟར་འབད་པ་ཆེན་པོས་ཀྱིས་བརྟག་དཔྱད་བཏང་ན་ཡང་ལུས་དེ་ལ་སྙིང་པོ་མེད་པ་མཐོང་། སྙིང་པོ་ཡོད་པ་མ་མཐོང་ན། ད་དུང་ཅི་ཕྱིར་ཆགས་པར་བྱེད། ད་དུང་ག་རེ་བྱས་ནས་སེམས་པ་ཆགས་བསྡད་པ་རེད། ཁྱོད་ཀྱིས་ལུས་འདི་ག་རེ་བྱས་ནས་སྲུང་དགོས་པ་རེད་གསུངས་པ་རེད། ནས་སྲུང་གི་ཡོད་གསུངས་པ་རེད་འདུག་བ། ཁྱོད་ཀྱིས་མི་གཙང་ཟ་མི་རུང་། ཁྲག་ཀྱང་བཏུང་དུ་མི་རུང་ལ། རྒྱུ་ལྟོའང་གཤིབ་ཏུ་མི་རུང་ན། ལུས་ཀྱིས་ཁྱོད་ལ་ཅི་ཞིག་བྱ། གཟུགས་པོ་ངས་ཟ་མི་ལོ། ང་རང་གི་གཟུགས་པོ་ནི་ང་གིས་ཟ་ནི་མི་ལོ། ཁྲག་ནི་འཐུང་མི་རུང་། 这个血也不能喝，然后呢，这个肠胃你也不能去吸吮它、吃它的。 ད་དེ་ཚོ་བྲིས་ཏེ་གཙོ་བོ་བདག་མེད་པ་རྟོགས་ཡག་གི་ཐབས་གསུང་གི་ཡོད་རེད། སྤྱིར་བཏང་ག་དེ་ན་ག་རེ་བཙོག་པ་ཡིན་ན་དེ་འདྲ་དེ་ག་འདྲ་ཞིག་འདུག་བ། ཡིན་ན་ཡང་ང་ཚོ་བདག་འཛིན་དེ་ཆེ་དྲགས་པ་ཡིན་དུས་དེ་ནི་ཅིག་དེའི་བདག་འཛིན་དེ་ཕར་བཤིག་ཡག་གི་ཐབས་དེ་ཨ་ནི་ཅིག་ཕར་གསལ་པོ་བྱས་ནས་གསུངས་པ་རེད་འདུག་བ། གཉིས་ན་ཝ་དང་བྱ་རྒོད་ཟས་ཀྱི་དོན་དུ་འདི་སོང་རིགས། ཡང་གཅིག་བྱས་ན་ཟེར་གཉིས་ན་ཟེར་ན་ཡང་ཕྱོགས་གཞན་གཅིག་ནས་བསམ་བློ་བཏང་ན་གསུང་གི་ཡོད་རེད། ལུས་དེ་ཡིན་གཅིག་མིན་གཉིས་སྲུང་དགོས་ཀྱི་འདུག་ན། གཅིག་བྱས་ན་ཁྱོད་བྱང་ཆུབ་ཀྱི་སེམས་ཡིན་གྱི་རེད། རེད་ཟེར་ན་སང་ཉིན་ཤི་བའི་སྐབས་སུ་ན་ཡང་རྒྱགས་པ་བཟོས་བཞག་ན་ཝ་མོ་དང་སྤྱང་ཀི་ཡག་པོ་ཟ་ཡ་རག་གི་རེད་བ་གསུངས་པ་རེད། དེ་ཡང་བྱང་ཆུབ་ཀྱི་སེམས་རེད་བ། མིའུ་ཀྲོག་གི་ལུས་འདི་ནི་བཀོལ་བར་བྱ་བ་ཉིད་དུ་ཟད། མིའུ་ཀྲོག་གི་ལུས་འདི་ནི་བཀོལ་བར་བྱ་བ་ཉིད་དུ་ཟད། བཀོལ་བར་བྱ་བ་མི་འདུག་པས། བཀོལ་བར་བྱ་བ། བཀོལ་བ་ཟེར་ན་ལས་ཀ་བཀོལ་བ། ད་ག་རེ་གསུངས་ཡོད་ཟེར་ན་མདོར་ན་ཁྱེད་རང་ཚོས་ད་ལུས་ལ་སྙིང་པོ་ཡོད་མ་རེད། ད་འོ་ན་ལུས་ལ་སྙིང་པོ་མེད་ན་ག་རེ་བྱེད་དགོས་རེད་ཟེར་ན། ང་རང་ཚོ་མིའུ་ཀྲོག་ཟེར་ན་མི་ཡོད་ཚད་ཀྱི་ལུས་འདི་དགེ་བ་སྒྲུབ་པའི་ཆེད་དུ་ལ་ད་གཟུགས་པོ་ལ་བེད་སྤྱོད་གཏང་དགོས་རེད་གསུངས་ཡོད་རེད། དེ་ནི་དགེ་བའི་དོན་དག་ལུས་བེད་སྤྱོད་བཏང་པ་ཡིན་ན་དེ་ནི་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད། དེ་ལྟར་ཁྱོད་ཀྱིས་བསྲུངས་ཀྱང་ནི། འཆི་བདག་བརྩེ་བ་མེད་པ་ཡིས། འཕྲོག་སྟེ་བྱ་དང་ཁྱིར་བྱེད་ན། དེ་ཚེ་ཁྱོད་ཀྱིས་ཅི་བྱར་ཡོད། ལུས་ལ་སེམས་པ་ཆགས་ནས་ཨ་ནི་ཅིག་ཁ་ལག་ཟ་ཡ་དང་གོས་གོན་ཡ་ལ་སོགས་པ་རྩ་བ་ཆེན་པོ་བྱས་ན་ཡང་འདི་ལྟར། ཁྱོད་ཀྱིས་རྩ་བ་ཆེན་པོ་བྱས་ནས་བསྲུངས་བསྡད་ཡ་གི་ལུས་འདི། ཁྱེད་རང་གིས་ལུས་འདི་རྩ་བ་ཆེན་པོ་རེད་ཟེར་ནས་བསྲུངས་བསྡད་ཡ་འདི། འཆི་ཁ་འཆི་བདག་གཤིན་རྗེ་ལ་བརྩེ་བ་ཡོད་མ་རེད། ཁོ་སླེབས་ཡོང་ན་དེ་ནས་རང་ལ་དབང་མེད་པར་རང་གི་ལུས་དང་སེམས་གཉིས་ཁ་ཁ་ཕྱེ་འགྲོ་རེད། དེ་ནས་ལུས་དེ་ནི་བྱ་རྒོད་དང་ཁྱི་ལ་སོགས་པ་ལ་སྤྲད་བཞག་པ་རེད། དེའི་ཚེ་ཁྱོད་ཀྱིས་ག་རེ་བྱེད་ཀྱི་ཡིན། དེའི་ཚེ་ཁྱོད་ཀྱིས་ཅི་བྱར་ཡོད། ཐབས་ཤེས་མེད། ཡང་བཀོལ་དུ་མི་བཏུབ་ལའང་། གོས་ལ་སོགས་པ་མི་སྦྱིན་ན། ལུས་འདི་སྨྱོས་ཀྱང་གཞན་འཕྲོག་ན། ཁྱོད་ཀོ་ཅི་སྟེ་ཞེ་སྡང་སོགས། ད་དེ་སྔོན་མ་རྒྱ་གར་ལུགས་སྲོལ་བཤད་པ་རེད། དཔེར་ན་གཡོག་པོ་དེ་ཚོ་རེད། གཡོག་པོ་ཡག་པོ་མ་བྱུང་དུས་ཨ་ནི་དཔོན་པོ་དེ་ཚོ་གིས་གོས་མ་སྤྲད་ཟས་མ་སྤྲད་སྡུག་པོ་བཏང་གི་འདུག་གཡོག་པོ་ལ། ང་འདི་ནི་དཔོན་པོ་དེ་ཚོ་གྲས་ཀྱིས་ཟས་དང་གོས་དེ་གཡོག་པོ་ལ་མ་སྤྲད་ན། ཁྱེད་རང་གི་དེ་ནི་ཁྱེད་རང་གི་ཟས་དང་གོས་དང་བེད་སྤྱོད་ག་བ་ཡོད་དེ་ཁྱེད་རང་གི་གཟུགས་པོ་ཡང་བེད་སྤྱོད་མེད་པ་རེད་གསུངས་པ་རེད། སོ་སོ་གཟུགས་པོ་ཡང་། དཔེར་ན་ང་འདྲ་བོ་ཡིན་ན། ང་གཡོག་པོ་ཡོད་ན་ངས་གཡོག་པོ་ལ་ཟས་གོས་མ་སྤྲད་ན་ད་ངས་ཟས་གོས་ཉར་ནས་བསྡད་ཀྱི་རེད་བ། ཁོ་ལ་སྤྲད་ཡ་དེ། དེ་ཟས་གོས་ཉར་ནས་ག་རེ་བྱེད་དགོས་རེད་ཟེར་བ་རེད། དེ་འདྲ་བོ་ཟས་དང་གོས་དེ་ཁོ་ལ་སྤྲད་ཡ་དེ་མ་སྤྲད་ནས་ཉར་བཞག་ན་ཟས་གོས་ད་ཕན་ཐོགས་མེད་པ་ད་ལོས་ཡིན། ག་ཚོད་བྱས་ན་ཁྱེད་རང་ཡང་ཨ་ནི་ཕན་ཐོགས་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། དོན་དག་དེར་ཡང་ཕྱོགས་གཞན་ཅིག་ནས་འགྲེལ་པ་བརྒྱབ་ན་ལས་མཁས་པ་ཁ་ཤས་དེ་འདྲ་སྐྱོན་གྱི་འདུག་བ། དེ་ནས་ཁྱེད་རང་གི་ཟས་གོས་དེ་ཁོ་ལ་མ་སྤྲད་ཡ་དེ་སྤྱིར་བཏང་ཁོ་ལ་ཁོག་པ་ནག་པོ་འདྲ་བོ་བྱེད་ཀྱི་ཡོད་རེད། ཡིན་ན་དེ་ཁོག་པ་ནག་པོ་གང་ཡང་མ་རེད། ནམ་ཞིག་ལ་ཟས་གོས་སྤྲད་ན་ཡང་འདྲ་མ་སྤྲད་ན་ཡང་འདྲ་ཁོ་ལུས་དང་སེམས་སོ་སོ་ནམ་ཞིག་ལ་དྲག་འགྲོ་གི་རེད་ཟེར་ལབ་པ་རེད། ཡིན་དུས་ཆོས་སྐུ་ཅི་སྟེ་ཤ་ཐང་སོགས། ད་ཁྱོད་རང་གི་གཟུགས་པོ་དེ་དཀའ་ལས་བརྒྱབ་ནས་ཐང་ཆད་ཆད་བར་དུ་ལ་དཀའ་ལས་བརྒྱབ་ན་དགོས་པ་མི་འདུག་ཟེར་ལབ་པ་རེད། འདི་ལ་གླ་རྔན་བྱིན་ནས་ནི། ད་ནི་རང་གི་དོན་བྱེད་ཆུག་ཕན་པ་མེད་པར་འདི་ལ་ནི། ཐམས་ཅད་སྦྱིན་པར་མི་བྱའོ། འདི་ལ་གླ་རྔན་བྱིན་ཚུལ་ད་ལུས་འདི་ལ་ཞེན་ཆགས་ཆེན་པོ་མ་བྱེད། ད་ཅིག་གྲོད་ཁོག་མ་ལྟོགས་ཙམ་ཞིག་མ་ཆག་ཙམ་ཞིག་གི་གོས་གོན། གྲོད་ཁོག་མ་ལྟོགས་ཙམ་ཞིག་གི་ཁ་ལག་སྤྲད་ཤོག་བྱས་ནས་ག་རེ་བྱེད་དགོས། དེ་ནི་ད་ནི་རང་གི་དོན་བྱེད་ཤོག་ད་ཐོས་པ་བསམ་པ་སྒོམ་པའི་དོན་བྱེད་ཤོག་ཐོས་བསམ་སྒོམ་པ་བྱེད་དགོས་རེད་གསུངས་པ་རེད། གཟུགས་པོ་དེ་མ་ཆག་ཙམ་ཞིག་དང་མ་ལྟོགས་ཙམ་བྱུང་ན་དེ་ནི་འགྲིག་གི་རེད་གསུངས་པ་རེད། ཕན་པ་མེད་པ་འདི་ལ་ནི་ཟེར། ཚེ་ཕྱི་མ་ལ་ནི་གང་ཡང་ཕན་གྱི་མ་རེད། དེ་འདྲའི་ཚེ་ཕྱི་མ་ལ་ཕན་པ་མེད་པའི་གི་དེ་ནི་ལུས་འདི་ལ་ཟས་གོས་ཆ་ཚང་སྤྲད་བཞག་ན་དགོས་པ་འདུག་གས་གསུངས་པ་རེད། ཐམས་ཅད་སྦྱིན་པར་མི་བྱའོ་ཟེར། ཟས་གོས་ཆ་ཚང་སྤྲད་མ་བཞག་གསུངས་པ་རེད། འོང་བའི་རྟེན་ཙམ་དུ་ལུས་ལ་གྲུ་ཡི་བློ་བཞག་སྟེ། ཐར་པ་དང་ཐམས་ཅད་མཁྱེན་པར་འགྲོ་བར་བྱེད་པ་ལ་རང་གི་ལུས་དེ་གྲུ་གཟིངས་ནང་བཞིན་ཡིན་བསམ་དགོས་པ་རེད། ག་རེ་ཟེར་ན་གྲུ་གཟིངས་ལ་བརྟེན་ནས་ཆུ་ཡི་ཕ་རོལ་འགྲོ་གི་རེད་བ། དེ་ནང་བཞིན་གྱི་ད་རེས་ལུས་འདི་ལ་བརྟེན་ནས་དམ་པའི་ཆོས་བསྒྲུབས་ན་དེ་ནི་འཁོར་བའི་ཕ་རོལ་ལ་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཐུབ་པར་བྱེད་ཀྱི་རེད། དེ་ནས་སེམས་ཅན་རྣམས་དོན་སྒྲུབ་བྱའི་ཕྱིར། སེམས་ཅན་རྣམས་ཀྱི་དོན་ལེགས་པར་སྒྲུབ་པའི་ཕྱིར། སེམས་ཅན་གཞན་གྱི་དོན་ལེགས་པར་སྒྲུབ་པའི་ཆེད་དུ། དེ་ནས་བསམ་པ་བཟང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བཟང་པོ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་བྱས། ཐམས་ཅད་ལ་དངོས་དང་བརྒྱུད་ནས་ཕན་བཏགས། ང་རང་གི་ལུས་ཤ་ཁྲག་གི་ཕུང་པོ་འདི་ཐ་མལ་པའི་ཤ་ཁྲག་མ་ཡིན་པ་ཡིད་བཞིན་གྱི་ནོར་བུ་གི་ལུས་ལ་ཕར་བསྒྱུར་ཐུབ་པ་བྱེད་དགོས་རེད་གསུངས་པ་རེད། ཡིད་བཞིན་ནོར་བུའི་ལུས་ལ་བསྒྱུར་ན་སེམས་ཅན་ལ་ཕན་ཐོགས་རེད་བ། སྒྲུབ་པའི་ཐབས་ལ་མཁས་པར་བྱ་བ་རེད། ད་རྩ་བའི་ས་བཅད་ད་གིན་ས་བཅད་གཉིས་པ་རེད། དེ་ལྟར་རང་དབང་ཡོད་བྱས་ཏེ། རྟག་ཏུ་འཛུམ་པའི་བཞིན་དུ་གྱིས། ཁྲོ་གཉེར་ངོ་གསུམ་ཡོངས་མཐོང་སྟེ། འགྲོ་བའི་བཤེས་དང་སྲོག་བོར་གྱིས། ད་དེ་གསུངས་པའི་སྐབས་དེ་ལྟར་ལུས་ངག་གཉིས་ནི་སེམས་དང་བཅས་པའི་ལུས་ངག་ཡིད་གསུམ་ཀ་ཡང་ད་ནི་རང་དབང་ཡོད་པ་བྱེད་དགོས་རེད། ཆོས་སྒྲུབ་པ་ལ། ད་འདི་སྒྲུབ་པའི་ཐབས་ཤེས་རེད་བ། སྒྲུབ་པའི་ཐབས་ལ་མཁས་པ་དེ་གཙོ་བོ་བསྟན་གྱི་འདུག་བ། འཛུམ་པའི་བཞིན་དུ་གྱིས་ཟེར། གཞན་ལ་ལྟ་བའི་སྐབས་སུ་ན་འཛུམ་བསྟན་དགོས་རེད་གསུངས་པ་རེད། འཛུམ་བསྟན་ན་ཕ་རོལ་པོ་དགའ་འགྲོ་གི་རེད། ཁྲོ་གཉེར་ངོ་གསུམ་ཡོངས་མཐོང་སྟེ་ཟེར་ན་མིག་ལོག་ལྟ་ཡ་འདྲ་པོ་དང་དེ་ནས་ཁོང་ཁྲོ་གི་ཟ་བའི་གི་རྣམ་པ་བསྟན་རྒྱུ་ཡོད་མ་རེད་གསུངས་པ་རེད། སེམས་ཅན་གྱི་དོན་བྱེད་པ་ལ་མིག་ལོག་ལྟ་ན་སེམས་ཅན་འཁོར་ཡོང་གི་མ་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ནས་འགྲོ་བའི་བཤེས་དང་སྲོག་བོར་གྱིས་ཟེར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ལ་ཕན་བཏགས་པ་དང་འགྲོ་བ་སེམས་ཅན་ཐམས་ཅད་ལ་ཡང་རོགས་པ་བྱེད་མཁན་གྱི་དེ་ནས་དྲང་པོ་དང་བདེན་པ་བྱེད་དགོས་རེད་གསུངས་པ་རེད། སྲོག་བོར་གྱིས་ཟེར། སྲོག་བོར་གྱིས་ཟེར་ན་སྐད་ཆ་དེ་ཚོ་ཡང་དྲང་པོ་བཤད་དགོས་རེད་གསུངས་པ་རེད། ཁྲི་ལ་སོགས་པ་བབ་ཅོལ་དུ། སྒྲ་དང་བཅས་པ་མི་དོར། མགོ་ཡང་དྲག་ཏུ་མི་དགྱེ་སྟེ། རྟག་ཏུ་ཁྲོ་ཆུང་དགའ་བར་བྱ། ཁྲི་སྒང་ལ་བསྡད་ཡིན་པའི་སྐབས་སུ་ལ་ཡང་མགོ་ཟེར་ནས་སྐད་ཆེན་པོ་རྒྱག་མ་རེད་གསུངས་པ་རེད། དེ་ནས་སྣོད་བཅུད་ཕོར་པ་དང་ད་ག་ནང་བཞིན་གྱི་ཅིག་སྣོད་དང་སོགས་པ་བེད་སྤྱོད་བཏང་ཡོད་ན་ཡང་དེ་ནས་ཅིག་ཀྲང་ཀོང་ཟེར་དེ་འདྲ་སྐད་རྒྱབ་ན་ཡག་པོ་ཡོད་མ་རེད་གསུངས་པ་རེད། དེ་འདི་ཚོ་འདྲ་གང་ཟེར་ན་མ་དག་པའི་སྤྱོད་པ་རེད་བ། ཡང་ཏིང་ངེ་འཛིན་སྒོམ་དེ་ནས་དེ་འདྲ་ཡོད་ན་ཏིང་ངེ་འཛིན་སྒོམ་དཀྲོག་ཡ་ཉེན་ཁ་ཡོད་པ་རེད། གཞན་གྱི་མིག་ལ་ཡང་མཛེས་པོ་ཡོད་མ་རེད། ཨ་ཙི་དེ་འདྲ་བྱང་ཆུབ་སེམས་དཔའ་དེ་ཁོང་ཁྲོ་ཟ་ལ་བསམ་གྱི་རེད་བ། དེ་ནས་ད་ག་ནང་བཞིན་གྱི་ཏིང་ངེ་འཛིན་སྒོམ་མཁན་ཚོ་ལ་བར་ཆད་གཙོ་བོ་ཡོང་གི་ཡོད། མགོ་ཡང་དྲག་ཏུ་མི་དགྱེ་སྟེ་ཟེར། མགོ་ཆེ་བའི་སྐབས་སུ་ལ་ཡང་མགོ་ཤུགས་ཆེན་པོ་ཕྱེ་ནས་སྐད་ཆེན་པོ་རྒྱག་ཡ་ཡོད་མ་རེད་གསུངས་པ་རེད། གཅོམ་ཆུང་དགའ་བར་བྱ་ཟེར། གཅོམ་ཆུང་ཟེར་དེ་ག་རེ་ཉམ་ཆུང་བྱས་ནས་ལྷོད་ལྷོད་བྱེད་དགོས་པ་རེད་གསུངས་པ་རེད། ད་ཞི་མི་གི་ཙི་ཙི་སྒུག་པ་ནང་བཞིན་མགྱོགས་དགོས་ཡོད་རེད་ད། ཆུ་བྱར་བྱི་ལ་ཆོམ་རྐུན་དག། སྒྲ་མེད་འཇབ་ཅིང་འགྲོ་བ་ཡིས། མངོན་པར་འདོད་པའི་དོན་སྒྲུབ་པ། ཐོས་པས་རྟག་ཏུ་དེ་བཞིན་སྤྱད། ཟེར་འདི་ན་དཔེ་དེ་འདི་ན་བཞག་འདུག་བ། ཆུ་བྱར་གྱིས་ཉ་ཟིན་པའི་སྐབས་སུ་ལ་ཡང་ལྷོད་ལྷོད་བྱས་ཟིན་པ་རེད། ཞི་མི་གིས་ཙི་ཙི་ཟིན་དུས་ལྷོད་ལྷོད་བྱས་ཟིན་པ་རེད། རྐུན་མ་ཁང་པའི་ནང་ལ་འཛུལ་དུས་ཡང་ག་ལེ་བྱས་འཛུལ་བ་རེད། 慢慢的。 འོ་དེ་ནང་བཞིན་བྱས་ནས་སེམས་ཅན་གཞན་དོན་སྒྲུབ་པ་ལ་ལུས་ངག་ཡིད་གསུམ་ཞི་ཞིང་དུལ་བ་ཡོད་པ་དགོས་ཀྱི་རེད་གསུངས་པ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་ཞི་ཞིང་དུལ་བ་དགོས་ཀྱི་རེད་གསུངས་ཀྱི་ཡོད་རེད། 柔顺的。 གཞན་ལ་གཞེན་བསྐུལ་འདེབས་མཁས་ཤིང་། མ་འབྱོར་ཕན་པར་བྱེད་པས་ན། གུས་པས་སྤྱི་བོར་བླངས་བྱས་ཏེ། རྟག་ཏུ་ཀུན་གྱི་སློབ་མར་འགྱུར། གཞན་ལ་གཞེན་བསྐུལ་འདེབས་པ་ཟེར་ཡ་དེ་མི་གཞན་དག་ལ་ཡང་སློབ་གསོ་དང་བསླབ་བྱ་ཡག་པོ་རྒྱག་དགོས་རེད་གསུངས་པ་རེད། སྡིག་པ་བྱེད་ཀྱི་འདུག་ན་ཨོ་ཁྱེད་རང་སྡིག་པ་མ་བྱེད་དགེ་བ་བྱེད་ཟེར་ནས་ཡང་སྡིག་པ་ལ་ཡང་ལྡོག་ནས་དགེ་བ་ལ་བཀོད་པའི་ཐབས་བྱེད། མ་འབྱོར་ཕན་པར་བྱེད་པས་ན་ཟེར་ན་ཨོ་ཁྱེད་རང་དེ་འདྲ་བྱེད་ཨ། ཁྱོད་དེ་འདྲ་བསླབ་བྱ་རྒྱག་རོགས་བྱེད་ཨ་ཟེར་ནས་གཞན་གྱིས་བཅོལ་བཞག་པ་མ་ཡིན་པར་རང་གི་ཀུན་སློང་རྣམ་དག་གི་ཐོག་ནས་ལབ་དགོས་པ་རེད། དེ་ནི་དེ་ཡང་མི་གཞན་གྱིས་ང་རང་ལ་ཡང་ཅིག་ག་ཟེར་དགོས་རེད། ང་རྒྱལ་བྱེད་ཡ་འདྲ་པོ་དང་ཅིག་བརྙས་བཅོས་བྱེད་ཡ་ལ་སོགས་པ་བྱས་སོང་ན་ཡང་ཁོང་ཁྲོ་མ་ཟ་བར་གུས་པས་སྤྱི་བོར་བླངས་བྱས་ཏེ་ཨའོ་འདི་འདྲ་བ་དེ་དགེ་བའི་བཤེས་གཉེན་གྱི་སྤྲུལ་པ་ཡིན་སྲིད་ཀྱི་རེད་བསམ་ནས་གུས་པ་བྱས། ཀུན་གྱི་སློབ་མར་འགྱུར་ཟེར། ང་རང་ད་ཅིག་སེམས་ཅན་ཐམས་ཅད་ཀྱི་སློབ་མ་ཡིན་པ་ནང་བཞིན་བྱས་ནས་ཐམས་ཅད་ལ་གུས་པ་དང་ཞེ་ས་དེ་ནི་བག་ཡོད་པ་བྱེད་དགོས་པ་རེད། ལེགས་པར་གནས་པ་ཐམས་ཅད་དང་། དགེ་བར་གསུངས་ཤིང་བརྗོད་པར་བྱ། མི་གཞན་དག་གིས་ང་ལ་ཡང་དེ་ནི་ཅིག་ཆོས་ཀྱི་གཏམ་འདྲ་བོ་དེ་འདྲ་བཤད་བྱུང་ན། དེ་ལ་ཡང་ཨོ་ཁྱེད་རང་གིས་དཔེ་ཡག་པོ་གསུངས་སོང་ཟེར་ནས་དགེ་བར་གསུངས་སོ་ཞེས་བརྗོད། ངོ་དེ་དགེ་བ་བསྲུང་ཞིང་བརྗོད་པར་བྱ། བསོད་ནམས་བྱས་པ་མཐོང་གྱུར་ན། བསྟོད་པས་ལེགས་པར་དགའ་བ་བསྐྱེད། གཞན་གྱིས་བསོད་ནམས་བྱས་པའམ་དགེ་བ་བྱས་པ་ང་རང་གིས་མཐོང་ན། ཕྲག་དོག་དང་མ་དགའ་བ་མ་བྱེད་པ། ད་རུང་ཡང་བསྟོད་ར་ཕུལ་ནས། ལེགས་པར་སེམས་དགའ་བ་དང་སྤྲོ་བ་སྐྱེ་བཅུག་དགོས་རེད་གསུངས་པ་རེད། ལྐོག་ན་ཡོན་ཏན་བརྗོད་བྱ་ཞིང་། ཡོན་ཏན་བརྗོད་ན་རྗེས་སུ་འགྱོད། རང་གི་ཡོན་ཏན་བརྗོད་ན་དེ། ཡོན་ཏན་ཤེས་པར་རིག་པར་བྱ། མི་ལ་བསྟོད་ར་བཏང་ན་བསྟོད་ར་དེ་ལྐོག་ན་བསྟོད་ར་བཏང་ན་ཡག་པོ་ཡོད་རེད་གསུངས་པ་རེད། ལྐོག་ན་ག་རེ་ཟེར་ན་མདུན་ན་བསྟོད་ར་བཏང་ན་ཡང་ཅིག་དཔེ་ལེགས་བཤད་དེ་ང་སོ་ར་མཐོང་སྲིད་ཀྱི་རེད། དེ་ནས། ཡོན་ཏན་བརྗོད་ན་རྗེས་སུ་འགྱོད་ཟེར། མི་གཞན་དག་ཅིག་གིས་དེ་ནས་ཅིག་ག་ཚོད་རེད། ང་རང་མི་དགའ་བའི་མི་ཞིག་ལ་ཡང་སུ་ཞིག་གིས་ཡོན་ཏན་བརྗོད་སོང་ན། དེ་ལ་ང་རང་མ་དགའ་བ་རྒྱུ་མཚན་བཞག་ནས་སྨད་ར་བཏང་པ་མ་ཡིན་པ། ཨོ་དེ་དངོས་གནས་བདེན་པ་རེད་ཟེར། ཡང་སླར་ཡང་ང་རང་གིས་དེའི་རྗེས་སུ་བརྗོད་རྗེས་ཟློས་བྱས་ནས་ཨོ་ཡག་པོ་རེད་ཟེར་བསྟོད་ར་ཕུལ་དགོས་པ་རེད། རང་གི་ཡོན་ཏན་བརྗོད་ན་དེ། ཡོན་ཏན་ཤེས་པར་རིག་པར་བྱ་ཟེར་ཡ་དེ། ཡང་མི་གང་ཡང་རུང་བ་ཅིག་གིས་ང་རང་ལ་ཡང་བསྟོད་ར་ཕུལ་སོང་ན། ང་དངོས་གནས་ཡོན་ཏན་ཡོད་ས་རེད་ད་བསམ་བྱས་ནས་ང་རྒྱལ་བྱེད་རྒྱུ་ཡོད་མ་རེད། འོ་ན་ག་རེ་བྱེད་དགོས་པ་རེད། ཨོ་ང་རང་ལ་ཡོན་ཏན་དེ་འདྲ་བ་མེད་དེ། ཡིན་ནའང་ཁོ་རང་ང་ལ་ཡོན་ཏན་དེ་འདྲ་མཐོང་གི་ཡོད་པ་དེ་ཁོ་རང་ཡག་པོ་ཡིན་པ་རེད་ཟེར་ནས་སླར་ཡང་ཁོ་ལ་ཕར་ད་རུང་ཡོན་ཏན་བརྗོད་དགོས་པ་རེད། རྩོམ་པ་ཐམས་ཅད་དགའ་ཕྱིར་ཏེ། དེ་ནི་རིན་གྱིས་ཉོ་ནའང་དཀོན། དེ་ལྟས་གཞན་གྱི་ཡོན་ཏན་ནི། དགའ་བས་བདེ་བ་བསྐྱེད་པར་བྱ། ད་བདག་དང་གཞན་གྱི་བྱ་བ་ག་རེ་རྩོམ་པ་ཡིན་ན་ཡང་། དེ་གཞན་ལ་གནོད་པ་མ་ཡིན་པ། གཞན་ལ་ཡང་སེམས་པ་དགའ་བ་དང་སྤྲོ་བ་སྐྱེ་བའི་ཆེད་དུ་ཡིན། དེ་སེམས་མི་གཞན་གྱི་སེམས་ཅན་གཞན་གྱི་སེམས་ལ་དགའ་བ་སྐྱེ་ཡ་དེ་ང་ཚོ་ཉོ་དགོས་ན་ཉོ་ཡ་ཡོད་མ་རེད། དེ་ལྟས་གཞན་གྱི་ཡོན་ཏན་རྒྱུ་མཚན་དེ་ལ་བརྟེན་ནས། གཞན་གྱིས་བྱས་པའི་ཐོས་བསམ་སྒོམ་པ་ལ་སོགས་པ་དེ་ནི་ཆོས་དང་འཇིག་རྟེན་ག་རེ་ཡིན་ན་ཡང་ཁོ་ལ་ང་རང་གིས་ཕྲག་དོག་བྱེད་རྒྱུ་ཡོད་མ་རེད། ཕྲག་དོག་མ་བྱས་པའི་ཐོག་ནས་རྗེས་སུ་ཡི་རང་བ་སྒོམ་དགོས་པ་རེད། ཡི་རང་བ་བྱས་ན་དེ་ནི་དགའ་བས་བདེ་བ་བསྐྱེད་པར་བྱ་ཟེར། ང་རང་ལ་ཕན་གྱི་ཡོད་རེད། ང་རང་སྐྱེ་བ་ཕྱི་མ་ལ་དགའ་བའི་བདེ་བ་ལ་ལོངས་སུ་སྤྱོད་པ་རེད། བདག་ལ་འདིར་གོད་ཡོང་མེད་ལ། ཕ་རོལ་ཏུ་ཡང་བདེ་བ་ཆེ། ཉེས་པས་མི་དགའ་སྡུག་བསྔལ་ཞིང་། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ། ད་འདི་ཟེར་བའི་སྐབས་སུ་ལ་ཡ། འདི་གསུངས་ཡོད་རེད་ཁ་སང་། འོ་ད། གཞན་ལ་ཡང་དེ་ནས་བསྟོད་ར་ཕུལ་བ་དང་གཞན་ལ་ཡང་གཞན་གྱི་དོན་བྱས་པ་ཡིན་ན། དེ་ནས་བདག་ལ་ཡང་ཚེ་འདི་ལ་ཡིན་ན་ཡང་ལོངས་སྤྱོད་ཆེན་པོ་ཡོང་བ། ཚེ་འདི་ལ་དཀའ་ངལ་ཡོང་གི་མ་རེད། དེ་ནས་ཕྲག་དོག་མེད་པའི་བསམ་པ་བཟང་པོ་བྱས་པ་ལ་དེ་ནས་ཕ་རོལ་ཏུ་ཡང་ཚེ་ཕྱི་མ་ལ་ཡང་དེ་ནས་མངོན་མཐོ་ལ་སོགས་པའི་མངོན་མཐོ་ལྷ་དང་མི་ཡི་བདེ་བ་ཐོབ་ཀྱི་རེད། ཉེས་པས་མི་དགའ་སྡུག་བསྔལ་ཞིང་ཟེར། ད་གཞན་གྱི་ཡོན་ཏན་དང་དཔལ་འབྱོར་ལ་ཡང་ཕྲག་དོག་བྱས་པ་ཡིན་ན། དེ་ཡི་ཉེས་པ་གིས་འདི་ལ་རང་གི་ཡོན་ཏན་ཏོག་ཙམ་ཡོད་པ་དེ་ཡང་ཟད། གཞན་ལ་བསམ་པ་ངན་པ་བྱས་པའི་རྣམ་སྨིན་འཁོར་ནས། གཞན་ལ་བསམ་པ་ངན་པ་བྱས་པས་དེ་ཡི་རྣམ་སྨིན་དེ་ང་རང་ཚུར་འཁོར་ནས། ཨ་ནི་ཚེ་འདི་ལ་ཡང་སྡུག་བསྔལ་མང་པོ་ཡོང་། དེ་ལས་ཚེ་ཕ་རོལ་ཏུ་ཡང་བསམ་པ་ངན་པའི་འབྲས་བུ་གི་སྡུག་བསྔལ་ཆེན་པོ་མྱོང་གི་རེད་གསུངས་པ་རེད། སྣ་ན་ཡིད་བདེར་འབྲེལ་བ་དང་། དོན་གསལ་ཡིད་དུ་འོང་བ་དང་། ཆགས་དང་ཞེ་སྡང་སྤངས་པ་དང་། འཇམ་ཞིང་རན་པར་སྨྲ་བར་བྱ། ད་གཞན་ལ་སྐད་ཆ་བཤད་པའི་སྐབས་སུ། གཞན་གྱི་སེམས་ལ་འགྲོ་བ་དང་གཞན་གྱི་སེམས་ལ་མཐུན་པའི་ཐོག་ནས་སྐད་ཆ་བཤད་དགོས་པ་རེད། དེ་ནས་སྣ་ན་ཡིད་བདེར་འབྲེལ་བ་དང་ཟེར་དུས་ཚིག་སྔ་ཕྱི་འགལ་བ་མེད་པར་སྐད་ཆ་འབྲེལ་ཡག་པོ་ཡོད་པ། ཟེར་བའི་སྐབས་སུ་དོན་གསལ་ཡིད་དུ་འོང་བ། དོན་གསལ་ཟེར་ན་ཐེ་ཚོམ་སྐྱེ་ཡག་གི་སྐད་ཆ་འདྲ་པོ་མ་ཡིན་པར་གསལ་པོ་ཡོད་པ། ཡིད་དུ་འོང་བ་ཟེར་ན་སེམས་དགའ་བ་སྐྱེ་དགོས་ཡ། ཆགས་དང་ཞེ་སྡང་ཟེར་རང་གི་ཕྱོགས་ལ་སེམས་ཆགས་པའི་སྐད་ཆ་མ་ཡིན་པ། སྤངས་པ་ཟེར་ན་གཞན་ཕྱོགས་ལ་མི་དགའ་བའི་གཏམ་མ་ཡིན་པ། འཇམ་ཞིང་རན་པར་སྨྲ་བར་བྱ། སྐད་ཆ་འཇམ་པོ་བྱས། སྐད་ཆ་མང་ཉུང་ཡང་མང་དྲགས་ན་ཡང་ཆོག་ཡོད་མ་རེད། ཉུང་ན་ཡང་དོན་དག་བཤད་ཐུབ་ཀྱི་མ་རེད། མང་ཉུང་རན་པོ་བྱས་བཤད་དགོས་རེད་གསུངས་པ་རེད། ཡིད་ཀྱིས་སེམས་ཅན་ལྟ་ན་ཡང་། འདི་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། གང་ཞིག་བྱམས་པའི་ཚུལ་གྱིས་ལྟ། རང་གི་མིག་གིས་སེམས་ཅན་མཐོ་དམན་སུ་ལ་ལྟ་ན་ཡང་དགའ་བ་སྒོམ་དགོས་པ་རེད། ག་རེ་རེད་ཟེར་ན་སེམས་ཅན་འདི་ཚོ་ལ་བརྟེན་ནས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེའི་གོ་སྐབས་བྱུང་། དང་པོ་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་ཡག་གི་གོ་སྐབས་བྱུང་། གཉིས་རྫོགས་པ་སྒྲིབ་པ་གཉིས་སྦྱངས་པའི་གི་གོ་སྐབས་བྱུང་། མཐར་སངས་རྒྱས་ཀྱི་གོ་འཕང་ཉིད་དུ་ཐོབ་པ་ཡང་གོ་གི་དེའི་གོ་སྐབས་ཡང་བྱུང་། དེ་ཡིན་དུས་བྱང་ཆུབ་སེམས་དཔའི་སྤྱོད་པ་ཚང་མ་དེ་སེམས་ཅན་འདི་ཚོ་ལ་བརྟེན་ནས་བྱུང་བ་རེད། ཨ་ཡི་བུ་ལ་བརྩེ་བ་བཞིན་དུ་ཨ་ནི་སེམས་ཅན་འདི་ཚོ་བཀའ་དྲིན་ཆེན་པོ་རེད་བསམ་ནས་དྲང་བ་དང་བྱམས་པ་དང་བརྩེ་བས་ཀྱིས་བལྟ་དགོས་པ་རེད་གསུངས་པ་རེད། རྟག་པར་མངོན་ཞེན་གྱིས་བླངས་པའམ། གཉེན་པོ་ཡིས་ནི་བླངས་པ་ཉིད། ཡོན་ཏན་དང་ནི་ཕན་འདོགས་ཕྱིར། སྡུག་བསྔལ་བ་ལ་དགེ་ཆེན་འགྱུར། དགེ་བ་ག་འདྲ་ཞིག་བསྒྲུབ་ན་ཡང་དུས་ཀྱི་ཁྱད་པར་དེ་རྟག་པར་དགོས་པ་རེད། དེ་ནི་དུས་ཀྱི་ཁྱད་པར་དེ་རྟག་པར་བྱེད། ཞེན་གྱིས་བླངས་པ་སོགས་བསམ་པའི་ཁྱད་པར་དེ་ག་རེ། དེ་ནི་དད་པ་དང་སྙིང་རྗེ་ལ་སོགས་པའི་ཤུགས་དྲག་པོ་དགོས་པ་རེད། གཉེན་པོའི་ཁྱད་པར་དེ་ག་རེ། དེ་ནི་དཔེར་ན་སྦྱིན་པ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་སྦྱིན་པའི་མི་མཐུན་ཕྱོགས་སེར་སྣ་མེད་པ། ཚུལ་ཁྲིམས་ལྟ་བུ་ཡིན་ན་ཚུལ་ཁྲིམས་འཆལ་བའི་གི་གཉེན་པོ་ཡོང་ཐུབ་པ། ཚུལ་ཁྲིམས་ཀྱི་དེ་ཚུལ་ཁྲིམས་འཆལ་བའི་གཉེན་པོ་རེད་བ། ཚུལ་ཁྲིམས་ཁོ་རང་ཚུལ་ཁྲིམས་འཆལ་བའི་གཉེན་པོ། སྦྱིན་པ་དེ་སེར་སྣ་གི་གཉེན་པོ། ཡིན་དུས་ཕ་རོལ་ཏུ་ཕྱིན་པ་དྲུག་རེ་རེ་ཕ་རོལ་ཕྱིན་པ་རེ་རེ་ལ་མི་མཐུན་པའི་ཕྱོགས་རེ་རེ་ཡོད་རེད་བ། དེ་མི་མཐུན་པའི་ཕྱོགས་རེ་རེ་གི་སྟེང་དུ་ཕར་ཕྱིན་གྱི་ཉམས་ལེན་དེ་ཚང་མ་གཉེན་པོ་ལ་འགྲོ་ཐུབ་པ། དེ་ལ་ཁྱད་པར་གསུམ་ཟེར་བ་རེད། དུས་ཀྱི་ཁྱད་པར་དང་གཅིག་བསམ་པའི་ཁྱད་པར་དང་གཉིས། གཉེན་པོའི་ཁྱད་པར་གསུམ། ད་འདི་སྒང་ལ་ད་རུང་ཡོན་ཏན་ཞིང་དང་ཕན་འདོགས་ཞིང་ཟེར་ལབ་ཡོང་དུས་མཁས་པ་ཁ་ཤས་ཀྱིས་ཞིང་གི་ཁྱད་པར་གཅིག་བཤད་པ་རེད། ཞིང་ཟེར་ན་ཡུལ་གྱི་ཁྱད་པར། ཁྱད་པར་ཟེར་ཡོང་དུས་ཡང་ཁྱད་པར་བཞི་ཚང་སོང་ང་། དེ་ཡིན་དུས་ད་ཞིང་ཟེར་བའི་སྐབས་སུ་ཞིང་ལ་གསུམ་ཡོད་རེད། ཡོན་ཏན་གྱི་ཞིང་དང་པོ་བྱས། ཡོན་ཏན་དང་ནི་ཟེར་དུས་ཡོན་ཏན་གྱི་ཞིང་བྱས། ཕན་འདོགས་ཞིང་ཟེར་དུས་གཉིས་པ་དེ་བྱས། སྡུག་བསྔལ་བ་ལ་དགེ་ཆེན་འགྱུར། སྡུག་བསྔལ་ཟེར་དུས་སྡུག་བསྔལ་གྱི་ཞིང་། འོ་དེ་ལ་ཞིང་གསུམ་ཚང་སོང་བ། ཕན་འདོགས་ཞིང་དང་། ཁ་ས་ཡོན་ཏན་ཞིང་དང་ཕན་འདོགས་ཞིང་སྡུག་བསྔལ་ཞིང་གསུམ། ཡོན་ཏན་ཞིང་ཟེར་ན་སུ་རེད་ཟེར་ན་སངས་རྒྱས་ཆོས་དང་དགེ་འདུན་གསུམ་རེད། ཕན་འདོགས་པའི་ཞིང་དེ་རང་གི་ཚེ་འདི་ཡི་ཕ་མ་ལྟ་བུ། སྡུག་བསྔལ་གྱི་ཞིང་དེ་ཨ་ནི་ནད་པ་ལ་སོགས་པ། ཚོ་དེ་ལ་སྦྱིན་པ་བཏང་ན་སྦྱིན་པ་སྤྱིར་བཏང་པ་ལས་ཀྱི་ཕན་ཡོན་ཆེ་བ་ཡིན་པ་རེད། དགེ་ཆེན་འགྱུར་ཟེར་དགེ་བ་ཆེན་པོ་འགྱུར་གྱི་རེད་གསུངས་འདུག་བ། དེ་བཞིན་དེ་རྣམས་བསྟེན་བྱས་ནས། ལས་རྣམས་ཀུན་བདག་གིས་རྟག་ཏུ་བྱ། ལས་རྣམས་ཀུན་ལ་སུ་ལ་ཡང་། ལྟོས་པ་མེད་བྱ་བ་མ་ཡིན་ནོ། ད་འདི་གསུངས་པའི་སྒང་ལ་མཁས་ཤིང་ཟེར་བ་དང་པོ་རང་གི་ཆོས་སྒྲུབ་པའི་དོན་དག་ལ་མཁས་པ། དོན་ལ་ཡིད་ཆེས་པའི་དད་པ། དེ་བྱས་ཡོང་དུས་ད་ནི་ལས་རྣམས་བདག་གིས་རྟག་ཏུ་བྱ་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་དེ་ནི་ལས་བདག་གིས་རྟག་ཏུ་བྱ། ལས་རྣམས་ཀུན་ལ་སུ་ལ་ཡང་ཟེར་དུས་བྱ་བ་གང་མཆོད་པ་བྱེད་ཡ་མཆོད་པ་ཕུལ་བ་དང་མར་སྦྱིན་པ་བཏང་པ་ལ་སོགས་པའི་དགེ་བའི་བྱ་བ་གང་བསྒྲུབ་ན་ཡང་། རང་གིས་བསྒྲུབ་པ་མ་གཏོགས་གཞན་ལ་སྐུ་མཁྱེན་འདི་རོགས་པ་བྱེད་རོགས་བྱེད་ཁྱོད་རོགས་པ་བྱེད་རོགས་བྱེད་ཟེར་ན་རེ་ལྟོས་བྱེད་ཡ་ཡོད་མ་རེད་གསུངས་པ་རེད། ལྟོས་པར་བྱ་བ་མ་ཡིན་ནོ་ཟེར་གཞན་ལ་ལྟོས་རྒྱུ་ཡོད་མ་རེད་གསུངས་པ་རེད། རང་གིས་སྒྲུབ་དགོས་པ་རེད། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། གོང་ནས་གོང་དུ་ཆེས་ཞུ་ཕྱིར། ཆུང་ངུས་ཆེ་ནས་ཆེ་མི་ཐོབ། གཙོ་ཆེ་གཞན་གྱི་དོན་ཟབ་མོ། སྦྱིན་པའི་ཕར་ཕྱིན་དང་ཚུལ་ཁྲིམས་ཀྱི་ཕར་ཕྱིན་ལ་སོགས་པ། སྦྱིན་པ་ལས་ཚུལ་ཁྲིམས་མཆོག་ཚུལ་ཁྲིམས་ལས་བཟོད་པ། ཚུལ་ཁྲིམས་ལས་བཟོད་པ་མཆོག་དེ་འདྲ་ཟེར་སྦྱིན་པ་ཕ་རོལ་ཕྱིན་པ་གོང་མ་གོང་མ་དེ་ཚོ་མཐོ་རུ་མཐོ་རུ་འགྲོ་གི་ཡོད་རེད་བ། གོང་དུ་ཁྱད་པར་ཞུགས་པ་གོང་ནས་གོང་དུ་ཡང་ཉམས་ལེན་མཐོ་རུ་མཐོ་རུ་གཏང་དགོས་པ་རེད་གསུངས་པ་རེད། དེ་ནས་ཆུང་ངུས་ཆེ་ནས་ཆེ་མི་བཏང་ཟེར། ད་སྦྱིན་པ་ལྟ་བུ་ཡང་དམན་པའམ་སྦྱིན་པ་ལྟ་བུ་གི་དེ་ནས་དགེ་བ་ཆུང་ངུ་ཞིག་གི་ཆེད་དུ་ཡང་ཚུལ་ཁྲིམས་ལྟ་བུ་དེ་ནས་ཡང་ཅིག་ཉམས་ལེན་མཆོག་ཏུ་གྱུར་པ་དེ་ཚོ་ཕར་བློས་གཏང་རྒྱུ་ཡོད་མ་རེད་གསུངས་པ་རེད། དེ་གཙོ་ཆེ་ཤོས་དེ་ག་རེ་དམིགས་བསལ་གྱི་གཙོ་ཆེ་ཤོས་དེ་གཞན་གྱི་དོན་ལ་བསམ་བློ་གཏང་དགོས་པ་རེད། དེ་གསུངས་ཡོད་ཙམ་པ་ད་གཞན་གྱི་དོན་ལ་འགྲུབ་པ་དང་གཞན་ལ་ཕན་པ་ཡོང་གི་འདུག་ན་དེ་ནས་རང་ལ་སྐྱོན་ཡོང་ན་ཡང་ད་བློས་གཏང་རྒྱུ་རེད། ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་པ། ད་དེ་ལ་ཡང་གསུམ་ཡོད། གཞན་དོན་ལྷུར་ལེན་པ། གཞན་དོན་ལྷུར་ལེན་པ་ཟེར་གཞན་དོན་དང་དུ་ལེན་པ། དེ་ནས་ཟང་ཟིང་དང་ཆོས་ཀྱི་བསྡུ་བ། དེ་ནས་ཕ་རོལ་པོ་གི་དད་པ་མ་དད་པ་དེ་འདྲ་བྱུང་ན་དེ་སྲུང་བ། དང་པོ་གཞན་དོན་ལྷུར་ལེན་པ་རེད། དེ་ལྟར་རིག་བྱས་གཞན་དོན་ལ། རྟག་ཏུ་བརྩོན་པར་གནས་པར་བྱ། ཐུགས་རྗེ་མངའ་བ་རིང་གཟིགས་པས། བཀག་པ་རྣམས་ཀྱང་དེ་ལ་གནང་། དེ་ལྟར་རིག་ཅིང་ཟེར་ན་གོང་དུ་བཤད་པའི་ཉེས་སྤྱོད་སྡོམ་པ་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་ཉམས་སུ་བླངས་པས། གཞན་དོན་སྒྲུབ་པ་ལ་ཚུལ་གཞན་དོན་སྒྲུབ་པ་ལ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དགོས་རེད་གསུངས་པ་རེད། གཞན་དོན་ལ་རེད་བ། རྟག་ཏུ་བརྩོན་པས་གནས་པར་བྱ་ཟེར་བའི་སྐབས་སུ་དུས་རྟག་ཏུ་སེམས་ཅན་གྱི་དོན་བྱེད་པ་ལ་བརྩོན་འགྲུས་ཆེན་པོ་དགོས་པ་རེད། རང་དོན་སྒྲུབ་པའི་བློ་སྤང་དགོས་པ་རེད། དེ་ལྟར་བརྩོན་འགྲུས་བྱས་ཡོང་དུས་རང་དོན་བློས་བཏང་བ། དེ་ལ་དེ་ནི་ཐུགས་རྗེ་མངའ་བ་ཟེར་ན་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་མ་འོངས་པའི་བདེ་བ་དམ་པ་ཐོབ་པའི་ཆེད་དུ་རང་གི་གནས་སྐབས་ཀྱི་ཅིག་བདེ་བ་ཆུང་ངུ་ཆུང་ངུ་ཉམས་སོང་ན་ཡང་འགྲིག་གི་རེད་གསུངས་པ་རེད། མངའ་བ་རིང་གཟིགས་པས་ཟེར་རིང་གཟིགས་ཟེར་དུས་མ་འོངས་པའི་དུས་ཡུན་རིང་པོ་གི་བདེ་བ་ལ་གཟིགས་ཡོང་དུས་གནས་སྐབས་ཀྱི་བདེ་བ་བློས་བཏང་བ་རེད། རྣམས་ཀྱང་དེ་ལ་གནང་ཟེར་བའི་སྐབས་སུ་ལ་དཔེར་ན་ཐེག་པ་ཆུང་ངུ་བ་དང་བྱང་ཆུབ་སེམས་དཔའ་ལས་དང་པོ་པ་རྣམས་ལ་དེ་ནས་ཡང་ཅིག་ལུས་ངག་གི་མི་དགེ་བའི་བདུན་དེ་ཚོ་གནང་བ་གནང་གི་འདུག་བ་མཚམས་མཚམས། དཔེར་ན་མི་དགེ་བ་བཅུ། མི་དགེ་བ་བཅུའི་ནང་ནས་གཞན་དོན་སྒྲུབ་ཡ་ཡིན་ན། སེམས་ཅན་གཞན་ལ་ཕན་པ་ཡིན་ན་ལུས་ཀྱི་མི་དགེ་བ་གསུམ་དང་ངག་གི་མི་དགེ་བ་བཞི་དེ་བྱས་ན་ཡང་འགྲིག་གི་རེད་ཟེར་ཡང་མཚམས་མཚམས་གནང་བ་ཡོད་རེད། གཞན་གྱི་དོན་དག་ལ་སྒྲུབ་ན། གཞན་གྱི་དོན་དག་ལ་འགྲོ་གི་ཡོད་ན། གཞན་དོན་ལ་འགྱུར་ན་རེད་ད། ཡིད་ཀྱི་མི་དགེ་བ་གསུམ་ལ་གནང་བ་ཡོད་མ་རེད། དེ་རེད། དཔེར་ན་དེད་དཔོན་སྙིང་རྗེ་ཆེན་པོ་གིས་ཁ་རུ་ཚོང་པ་500་སྲོག་བསྐྱབ་པའི་ཆེད་དུ་ལ་མི་ནག་མདུང་ཐུང་བསད་པ་རེད་བ། དེ་འདྲ་བོ། ཚོགས་རྫོགས་པ་རེད་བ། ད་ཟང་ཟིང་དང་ཆོས་ཀྱི་བསྡུ་བ་རེད། གཉིས་པ། ལོག་པར་ལྟུང་ན་མགོན་མེད་དང་། བརྟུལ་ཞུགས་གནས་ལ་བསྒོ་བྱ་ཞིང་། རན་པར་རྩ་ལུས་ཚར་བཅད་དེ། ཆོས་སྐུ་གསུམ་མ་རྟོགས་པ་སྦྱིན། རི་ཁྲོད་ལ་སྒོམ་བརྒྱབ་པའི་སྐབས་སུ། ད་བསོད་སྙོམས་ཐོབ་དགོས་ཡོད་རེད། དེ་ནས་ལོག་པར་ལྟུང་དང་ཟེར། ལོག་པར་ལྟུང་བ་དེ་བྱ་དང་ཁྱི་ལ་སོགས་པ། ལོག་པར་ལྟུང་བ་སུ་རེད། མགོན་མེད་ཟེར་ན་སྤྲང་པོ་ཆེ། རེད་སོང་ཨ། ལོག་པར་ལྟུང་ན་མགོན་མེད་དང་ཟེར། དེ་ནས་བརྟུལ་ཞུགས་གནས་ལ་བསྒོ་བྱ། བརྟུལ་ཞུགས་ཟེར་ཡ་དེ། དེ་ནི་རི་ཁྲོད་པ་ལ་གོ་བ་རེད། འོ་དེ་ཚོ་འདྲ་ད་མདོར་ན་ཅིག་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཡ་དང་། དེ་ནི་ང་རང་གྲོད་ཁོག་རྒྱགས་ཙམ་ཞིག་གི་ཁ་ལག་ཅིག་བཞག་དེ་ནི་དེ་མིན་ཐམས་ཅད་སྦྱིན་པ་བཏང་དགོས་རེད་ཟེར་བ་ལ། ཁ་ཙམ་དུ་ཚར་སོང་། ང་རང་གྲོད་ཁོག་རྒྱགས་ཙམ་མ་གཏོགས་ཡང་ཞེ་དྲག་མ་ཟ་ཟེར་འདུག་བ། ག་རེ་ཟེར་ན་ཡང་སྤྲད་དགོས་རེད་བ། སྤྲད་རོགས་བྱེད་ཟེར་ལབ་ཡོང་དུས་མེད་ཟ་ཚར་ཡིན་ཟེར་ཁྱད་མཚར་བ་ཞིག་འདུག་བ། དེ་ཡིན་དུས་མ་ཚད་པ་ཟ་ཆེ་ན་ཡང་གཟུགས་པོ་ཉོབ་ཀྱི་རེད། དེ་ཡིན་དུས་དགེ་བ་སྒྲུབ་པའི་ཆེད་དུ་ལ་རན་པ་ཟ་དགོས་བ། དེ་ནས་དགེ་སློང་འདྲ་པོ་ཡིན་ན་ཆོས་གོས་གསུམ་མ་གཏོགས་པ་གཞན་དངོས་པོ་ཚང་མ་སྦྱིན་དགོས་གསུངས་བ། ཆོས་གོས་གསུམ་དེ་བྱས་ན་དུ་ལབ་ན་ཡང་ཧ་གོ་མ་རེད། དེ་ནས་བཞག་བཞག་ན་འགྲིག་གི་རེད། འོ་འདུག་སེ་བྱས། དེ་ནས་ཆོས་གོས་གསུམ་མ་གཏོགས་པ་སྦྱིན་བྱས། དམ་པའི་ཆོས་ནི་སྤྱོད་པའི་ལུས། ཕྲན་ཚེགས་ཆེད་དུ་གནོད་མི་བྱ། དེ་ལྟར་བྱས་ན་སེམས་ཅན་གྱི། བསམ་པ་མྱུར་དུ་རྫོགས་པར་འགྱུར། ད་འདི་བྱང་ཆུབ་སེམས་དཔའ་ལས་དང་པོ་པ་ལ་གསུངས་པ་རེད། ལས་དང་པོ་པ་དེ་གི་སྐབས་ལ་དམ་པའི་ཆོས་དེ་ཉམས་ལེན་ཡང་དག་པར་བྱེད་པ་ལ་ལུས་དེ་ལ་ཡང་དེ་ནས་ཞེ་དྲག་སྡུག་པོ་བཏང་རྒྱུ་ཡོད་མ་རེད་གསུངས་པ། ལུས་ལ་དཀའ་བ་ཞེ་དྲག་སྤྱད་རྒྱུ་ཡོད་མ་རེད་གསུངས་པ་རེད། ད་ཆུང་ཆུང་གཅིག་ལ་ཡང་དེ་ནས་ལག་པ་བཅད་ཡ་དང་རྐང་པ་གཏུབ་ཡ་ལ་སོགས་པ་དེ་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའ་ཆེན་པོ་ཡིན་ན་གནང་ཐུབ་ཀྱི་རེད་བ། དེ་ཡིན་དུས་ལས་དང་པོ་པ་དེ་འདྲ་བྱེད་དགོས་ཀྱི་མ་རེད་གསུངས་པ་རེད། སེམས་ཅན་གྱི་དོན་དུ་རང་གི་ལུས་བསྲུང་དགོས་པ་རེད། རྒྱག་དགོས་པ་རེད། བསྔོ་བ་བྱེད་དགོས་པ་རེད། ཡང་གཅིག་དེ་ནི་ག་རེ། སེམས་ཅན་གྱི་བསམ་པ་མྱུར་དུ་རྫོགས་པ། སེམས་ཅན་ཐམས་ཅད་ཀྱི་གནས་སྐབས་མཐར་ཐུག་གི་བསམ་པ་རྫོགས་ཐུབ་པ་རེད། སྙིང་རྗེའི་བསམ་པ་མ་དག་པར། ལུས་འདི་གཏང་བར་མི་བྱ་སྟེ། ཅི་ནས་འདི་དང་གཞན་དུ་ཡང་། དོན་ཆེན་འགྲུབ་པའི་རྒྱུར་གཏང་ངོ་། ལས་དང་པོ་པ་སྙིང་རྗེ་གི་བསམ་པ་མ་དག་པ། མོ་རབ་ཏུ་དགའ་བ་མ་ཐོབ་ཀྱི་བར་དུ། ལུས་མགོ་རྐང་ལག་ལ་སོགས་པ་སྦྱིན་པ་བཏང་ཐུབ་ཀྱི་མ་རེད་ལ་བཏང་རྒྱུ་ཡོད་མ་རེད། ཡིན་ན་ཡང་ཅི་སྟེ་འདི་དང་གཞན་དུ་ཡང་ཟེར། ཡང་གལ་སྲིད་འཇིག་རྟེན་འདི་དང་འཇིག་རྟེན་གཞན་དུ། དེ་ནས་སེམས་ཅན་གྱི་དོན་རྒྱ་ཆེན་པོ་ཡོང་ས་རེད་བསམ་ན། རང་གི་དགེ་བ་སྒྲུབ་པ་ལ་བར་ཆད་ཡོང་གི་མི་འདུག་ན་བཏང་ན་འགྲིག་གི་རེད་གསུང་བ་རེད། ཡང་ཤི་བ་ཨུ་ཚུགས་རྒྱབ་ནས་བཏང་རྒྱུ་མེད་པ་རེད། རང་གི་ནུས་པ་ལ་བསྟུན་དགོས་པ་རེད། མ་གུས་པ་ལ་ཆོས་མི་བཤད། མི་ན་བཞིན་དུ་མགོ་དཀྲིས་དང་། གདུགས་དང་འཁར་བ་མཚོན་ཐོགས་མགོ་བོ་གཡོགས་པ་དག་ལ་མིན། ཆོས་ཞུ་མཁན་དེ་ལ་ཡང་ཆོས་ཞུ་བའི་སྐབས་སུ་ཡང་ཅིག་ཆོས་ལ་གུས་པ་མེད་མཁན་དེ་ཚོ་གྲས་ལ་ཆོས་མ་བཤད་གསུང་བ་རེད། ཆོས་དང་ཆོས་སྟོན་མཁན་གྱི་བླ་མ་གཉིས་ཀ་ལ་མ་གུས་པ་ལ་ཆོས་མ་བཤད་གསུངས་ཡོད་རེད། ཆོས་དང་ཆོས་སྟོན་མཁན་གྱི་བླ་མ་གཉིས་ཀ་ལ་གུས་པ་མེད་མཁན་ལ་ཆོས་མ་བཤད། བཤད་ན་ཆོས་ཀྱི་ཆེ་བ་ཉམས་ཀྱི་རེད། ཆོས་ཀྱི་ག་ཚོད་རེད། མཐོང་འདྲ་བོ་དེ་བརླག་འགྲོ་གི་རེད། ཆོས་ཀྱི་ཕ་རོལ་པོ་ལ་ཕན་པ་ཡང་དཀའ་ལས་ཁག་པོ་རེད། དེ་མ་ཚད་ཁོ་རང་ཡང་ཆོས་ལ་མ་གུས་པ་ཆགས་ཡོང་དུས་སྐྱེ་བ་ཕྱི་མ་ངན་སོང་ལ་འགྲོ་བའི་རྒྱུ་ཡང་ཡོང་སྲིད་ཀྱི་རེད། ཡང་འགའ་ཤས་བསམ་པ་གུས་པ་ཡོད་ན་ཡང་སྦྱོར་བ་གུས་པ་མེད་མཁན། དེ་རེད། ད་མི་ན་བཞིན་དུ་མགོ་དཀྲིས་དང་ཟེར། ཡང་མི་ནད་པ་དེ་འདྲ་ཡིན་ན་མགོ་ཞྭ་མོ་གོན། ཨ་ནི་ཅིག་གོས་ལོག་གཏུབ་ན་འགྲིག་གི་རེད་བ། ནད་པ་མིན་བཞིན་དུ་ནད་པ་ཡིན་མདོག་མདོག་བྱས་ན་མགོ་དཀྲིས་ཏེ་ཡ། ཡང་ཞིག་གདུགས་ཐོགས་པ་ཟེར། ཡང་ཉི་གདུགས་ཁུག་ཐོགས་བསྡད་མཁན་དེ་རེད། ལག་པ་ལ་རྒྱུག་པ་འཁྱེར་བསྡད་མཁན། འཁར་བ་ཐོགས་བསྡད་མཁན། མཚོན་ཆ་ཐོགས་པ། རལ་གྲི་མེ་མདའ་དང་མདུང་ལ་སོགས་པ་འཁྱེར་བསྡད་མཁན། མགོ་ཆ་ཚང་རས་ཀྱིས་བཏུམས་བཞག་མཁན། དེ་ནས་བླ་མ་ལས་ཀྱང་སློབ་མ་ཁྲི་མཐོ་བ་ལ་བསྡད་མཁན། འོ་དེ་འདྲ་ལ་ཆོས་མ་བཤད་གསུང་བ་རེད། ཕན་གྱི་མ་རེད་གསུང་བ་རེད། ཕ་རོལ་པོ་ལ། ལ་ཟབ་དང་རྒྱ་ཆེ། དམན་ལ་ཟབ་དང་རྒྱ་ཆེ་དང་། སྐྱེས་པ་བུད་མེད་མེད། དམན་དང་མཆོག་གི་ཆོས་རྣམས་ལ། མཚུངས་པར་གུས་པས་ཀུན་ཏུ་སྤྱད། ང་ཚོ་ཆུ་ཚོད་9་པ་ཡོལ་སོང་། ཡིན་ན་ཡང་དེ་རིང་འདི་མ་ཚར་མ་བཞག་ན་དེ་ང་ཚོ་བ་ད་གཅིག་གཅིག་ལ་བཞག་བཞག་ན་ཡང་དེ་ཏོག་ཙམ་ཡག་པོ་མི་འདུག་དེ་ཡིན་དུས་གོ་བདེ་པོ་འདུག་གོ་དཀའ་ལས་ཁག་པོ་ནི་མི་འདུག་ཡིན་དུས་ད་ཤོག་གུ་གཅིག་ཙམ་ཞིག་འདུག་མར་འདོན་བཞག་ན་ཁྱེད་རང་ཚོ་འཕྱི་བོ་ཡིན་ན་བཟོད་པ་ཏོག་ཙམ་སྒོམ་ན། སྔོན་མ་བླ་མ་ཚོས་ང་རང་བླ་མ་ཚོས་གསུང་གི་ཡོད། ཆོས་བཤད་པའི་སྐབས་སུ་ལ་ཡང་ཕྱེད་ཀ་བཤད་གཡུག་བཞག་ན་ལོ་རྗེས་མ་འདུག་ཟེར་ཡིན་ཟེར། གཡུག་བཞག་ན་ཡང་ཆོས་ལ་བར་ཆད་ཡོང་གི་རེད་ཟེར་ནས་མང་པོ་གསུངས་མྱོང་། འོ་དེ་ཡིན་དུས་ཚར་བཞག་ན་རྟེན་འབྲེལ་ཡག་པོ་རེད་བ། དེ་ཡིན་དུས་ཡང་དག་པའི་བཟོད་པ་ཏོག་ཙམ་སྒོམ། དམན་ལ་ཟབ་དང་རྒྱ་ཆེ་དང་། སྐྱེས་པ་མེད་པ་བུད་མེད་མེད། ཨ་ནི་འོང་། དམན་དང་མཆོག་གི་ཆོས་རྣམས་ལ། མཚུངས་པར་གུས་པས་ཀུན་ཏུ་སྤྱད། ད་འདི་གསུངས་པའི་སྐབས་སུ་ལ་དམན་དང་དམན་ལ་ཟེར་དུས་ཐེག་པ་དམན་པ་ཉན་རང་ལ། ཉན་རང་རྣམས་ལ་ཐེག་པ་ཆེན་པོའི་གི་ཟབ་མོ་སྟོང་པ་ཉིད་བཤད་ན་ཡག་པོ་ཡོད་མ་རེད། ཆེན་པོའི་གི་རྒྱ་ཆེ་བའི་ས་དང་ལམ་གྱི་རིམ་པ་ཡང་བཤད་ན་འགྲིག་མེད། དེ་ནས་རབ་ཏུ་བྱུང་བ་ཡིན་ན། ཆོས་སྟོན་མཁན་བླ་མ་དེ་རབ་བྱུང་དགེ་སློང་ཡིན་ན། དེ་ནས་བུད་མེད་ལ་ཆོས་བཤད་པའི་སྐབས་སུ་ལ་ཡང་བུད་མེད་ལ་མཉམ་དུ་སྐྱེས་པ་མེད་པ་ལ་ཆོས་མ་བཤད་གསུངས་པ་རེད། ཟེར་ན་གཞན་གྱིས་ཡང་ཁ་མང་པོ་བཏང་ཡ་རེད། དམན་དང་མཆོག་གི་ཆོས་རྣམས་ལ། མཚུངས་པར་གུས་པས་ཀུན་ཏུ་སྤྱད། ད་མདོར་ན་ཆོས་བཤད་པའི་སྐབས་ལ་ཡིན་ན་ཡང་དེ་ནས་དམན་པ་ཉན་རང་དང་། མཆོག་གི་ཆོས་ཟེར་ཐེག་པ་ཆེན་པོ་རྣམས་ལ། ཁ་ཤས་ལ་བཤད་ཁ་ཤས་ལ་མ་བཤད་དེ་འདྲ་མ་བྱེད་གསུངས་པ་རེད། བཟང་པོ་དང་ངན་པ་ལ་མ་ལྟ། 也不要 ཨ་ནི་ཐེག་པ་ཆེན་པོ་ཡིན་ན་ཐེག་པ་ཆེན་པོའི་གི་ཆོས་ཆ་ཚང་བཤད། ཉན་རང་ཡིན་ན་ཉན་རང་གི་ཆོས་ཆ་ཚང་བ་མཚུངས་པར་བཤད་དགོས་པ་རེད་གསུངས་པ་རེད། རྒྱ་ཆེན་ཆོས་ཀྱི་སྣོད་གྱུར་པ། དམན་པའི་ཆོས་ལ་རྒྱར་མི་བྱ་ཟེར། ད་ཐེག་པ་ཆེན་པོའི་རིགས་ཡང་ཅིག་དབང་པོ་རྣོན་པོ་ཡིན་མཁན་དེ་ཚོ་བྲིས་ཏེ། ད་ནི་ཅིག་ཐེག་པ་ཆེན་པོ་ཡིན་བསྡད་མཁན། ཐེག་པ་ཆེན་པོ་གི་ཆོས་ཉམས་ལེན་བྱེད་ཐུབ་མཁན་ཅིག་ཡིན་ན། འོ་འདི་ཡང་འོ་ཁྱེད་རང་ཐེག་པ་དམན་པའི་གི་ཆོས་ཉམས་ལེན་བྱེད་ཤོག་ཟེར་ནས་མར་དམན་པའི་ཆོས་ལ་རྒྱར་རྒྱུ་ཡོད་མ་རེད་གསུངས་པ་རེད། སྤྱོད་པ་ཡོངས་སུ་འདོར་མི་བྱ། ད་འདི་ཟེར་བའི་སྐབས་སུ་སྤྱོད་པ་ཡོངས་སུ་འདོར་མི་བྱ་ཟེར་ན། ད་ནི་ཅིག་ང་སྟོང་པ་ཉིད་རྟོགས་ཚར་བ་ཡིན། ད་ལས་འབྲས་དགོས་ཀྱི་མ་རེད་ཟེར་ཡ་འདྲ་བོ་དེ་འདྲ་གི་སྤྱོད་པ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། མདོ་དང་སྔགས་ཀྱིས་འདྲིད་མི་བྱ། ལུས་སེམས་དཔའི་གི་སྤྱོད་པ་ཉམས་ལེན་བྱེད་ཐུབ་མཁན་ལ། ད་ནི་མདོ་ཉུང་ཉུང་ཅིག་ཕར་ཀློག་བསྡད་ཡ། སྔགས་ཅུང་ཟད་ཅིག་བསགས་པ། ད་ཁྱེད་རང་འདི་གི་འགྲིག་གི་རེད་ཟེར་ནས་ལབ་བཞག་པ་དེ་འདྲ་མ་ཡིན་པ། ད་ལྟ་ཕ་རོལ་པོ་ལ་མགོ་སྐོར་རྒྱུ་ཡོད་མ་རེད་གསུངས་པ་རེད། དྲང་དོན་དང་ངེས་དོན་གྱི་ཆོས་དེ་ཚོ་ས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 ོ་དབྱེ་བ་ཕྱེ་ནས་བཤད་དགོས་པ་རེད། མ་ཤེས་ན་མ་ཤེས་རེད། དང་པོ་ནས་ཤེས་ན་ཕར་ཆ་ཚང་བ་བཤད་དགོས་གསུངས་པ་རེད། ད་དེའི་རྗེས་ལ་ཕ་རོལ་པོའི་གསུམ་པ། ཕ་རོལ་པོའི་མ་དད་པ་གསུངས་པ། སོ་ཤིང་དག་ནི་མཆིལ་མ་དག། དོར་བ་ན་ནི་དགབ་པར་བྱ། གཅིན་ལ་སོགས་པ་ལོངས་སྤྱོད་པའི། ཆུ་དང་ཐང་ལ་དོར་བ་མེད། བྱང་ཆུབ་སེམས་དཔའ་ལ་གཞན་གྱིས་དད་པ་མེད་པ་ཆགས་ན་སྐྱོན་ཆེན་པོ་རེད། ད་སོ་ཤིང་ཟེར་བའི་སྐབས་སུ་ལ་སོ་འཁྲུ་ཡ་སྔོན་མ་རྒྱ་གར་ལ་སོ་ཤིང་མ་གཏོགས་ཡོད་མ་རེད་བ། དེ་སོ་འཁྲུ་བའི་སྐབས་སུ་ལ་ཡང་ད་ནི་ཅིག་ག་ཚོད་རེད། བླ་མ་ལ་མ་གུས་པ་དང་ལྷ་ཁང་ལ་མ་གུས་པ་བྱས་ནས་དེ་འདྲ་སོ་འཁྲུ་རྒྱུ་ཡོད་མ་རེད་གསུངས་པ་རེད། མཆིལ་མ་གཡུག་ཡ་འདྲ་པོ་དང་སྣབས་གཡུག་ཡ་འདྲ་པོ་དང་ཁ་ལུད་གཡུག་ཡ་དེ་ཚོ་ཡང་བླ་མའི་མདུན་དང་ལྷ་ཁང་ལ་སོགས་པ་དེ་འདྲ་ལ་གཡུག་རྒྱུ་ཡོད་མ་རེད། དོར་བ་ན་ནི་དགབ་པར་བྱ་ཟེར། ཡང་ཕྱི་ལ་གཡུག་པ་ཡིན་ན་ཡང་ལག་པས་འདུག་སེ་ཁ་དང་སྣབས་དེ་ཚོ་བཀབ་ནས་གཡུག་དགོས་པ་རེད་གསུངས་པ་རེད། སོགས་པའང་ལོངས་སྤྱོད་པའི་ཟེར་བའི་སྐབས་སུ་ལ་ད་གཅིན་པ་དང་ཆབ་གསང་བཏང་ཡ་ལ་སོགས་པ་དེ་ཚོ་ཡང་མི་གིས་བེད་སྤྱོད་བཏང་ཡ་ཡོད་པའི་ཆུ་གཙང་མ་དང་ཐང་དེ་འདྲ་ལ་གླིང་ག་དེ་འདྲ་བཏང་རྒྱུ་ཡོད་མ་རེད་གསུངས་པ་རེད། ད་དེ་ཚོ་ཚང་མ་དེ་ག་རེ་ཟེར་ན་གཙོ་བོ་དེ་ད་སྤྱོད་ལམ་རེད་བ། ཕ་རོལ་པོའི་མ་དད་པ་ཆགས་ཡོད་རེད་དེ་གསུངས་པ་རེད། ཟས་ཟ་བའི་སྐབས་སུ་ལ་ཡང་ཁ་གང་བ་དང་སྒྲ་བཅས་ན། ཁ་གདངས་ན་ནི་བཟའ་མི་བྱ། ཁ་ནང་ལ་ཡང་ཁ་ལ་ཏག་ཏག་བླུགས་ནས་མ་ཟ་གསུངས་པ་རེད། དེ་ནས་སྒྲ་དང་བཅས་པ་ཟེར་བའི་སྐབས་ལ་ཟ་བའི་སྐབས་སུ་ལ་ཡང་ཅབ་ཅབ་ཅོབ་ཅོབ་ཟེར་ནས་མ་ཟ་ཟེར་བ་རེད། འོ་དེ་ཁ་ལག་ཟ་བའི་སྐབས་སུ་སྒྲ་སྐད་མ་རྒྱབ་གསུངས་པ་རེད། ཡང་ཁ་ཧ་ཅང་ཤུགས་ཆེན་པོ་གདངས་ནས་ཟ་བ་དེ་འདྲས་མ་ཟ་གསུངས་པ་རེད། འོ་དེ་བྱས། དེ་ནས་རྐང་པ་བརྐྱངས་ཏེ་མི་འདུག་ཅིང་ཟེར། ད་ཡང་བསྡད་པའི་སྐབས་སུ་ལ་ཡང་རང་སོ་སོ་ཁང་པ་ཡིན་ན་ཡང་གཅིག་པ་རེད། རྐང་པ་གཉིས་ཀ་བརྐྱངས་ནས་བསྡད་ན་ཡག་པོ་ཡོད་མ་རེད། དེ་ནས་ལག་པ་མཉམ་པར་མི་མཉེའོ་ཟེར་བའི་སྐབས་སུ་ལ་ད་འདི་ལ་འགྲེལ་པ་རྒྱག་སྟངས་མང་པོ་ཡོད་རེད། འགའ་ཤས་སོང་ན་ལག་པ་འཁྲུ་བའི་སྐབས་སུ་ལ་དང་པོ་གཡས་པའི་གི་གཡོན་པ་འཁྲུ། ཡང་གཡོན་པའི་གི་གཡས་པ་འཁྲུ་འདུག་ཟེར་མ་གཏོགས་ལག་པ་གཉིས་ཀ་དེ་འདྲ་ཞེས་གསུངས་པ་རེད། འགའ་ཤས་སོང་ན་ལག་པ་མཉམ་པར་མི་མཉེ་ཟེར་དུས་ལག་པ་གཉིས་ཡར་འདུག་ཟེར་མ་གསུངས་པ་རེད། ཡང་འགའ་ཤས་ཀྱིས་ལག་པ་མཉམ་པར་མི་མཉེ་ཟེར་འདི་འདྲ་ཟེར་མ་རེད་གསུངས་པ་རེད། ད་གང་ལྟར་འགྲིག་ཅིང་འགྲིག་པ་གཅིག་ཡང་ཡོད་མ་རེད། བཞོན་པ་མ་བསྟེན་གནས་དག་ཏུ། ད་ཅིག་རྟ་དང་བ་ཕྱུགས་དང་དེ་འདྲ་གི་དེ་ནས་སྒང་ལ་ཡང་བསྡད་རྒྱུ་ཡོད་མ་རེད་གསུངས་པ་རེད། བཞོན་པ་ཟེར་དུས་རྟ་ལ་སོགས་པ་གོ་ཡོད་རེད་བ། བཞོན་པ་དང་། དེ་ནས་མལ་ས་ཟེར་ན་སོ་སོ་ཉལ་ས་བྱེད། དེ་ནས་ཡང་ཅིག་ཁྱིམ་པ་དང་བུད་མེད་ལ་སོགས་པ་དགེ་སློང་ཡིན་ན་ཁྱིམ་པ་དང་བུད་མེད་མཉམ་དུ་ལྷན་ཅིག་ཏུ་གདན་སྒང་བསྡད་རྒྱུ་ཡོད་མ་རེད་གསུངས་པ་རེད། བུད་མེད་གཞན་དང་གཅིག་མི་བྱ་ཟེར་བའི་སྐབས་སུ་ལ་བུད་མེད་དང་མཉམ་དུ་ལ་ཡང་དེ་ནས་གདན་གཅིག་སྒང་བསྡད་རྒྱུ་ཡོད་མ་རེད་ཟེར་བ་རེད། གཞན་གྱིས་ཁ་བཏང་བ་རེད། འཇིག་རྟེན་མ་དད་གྱུར་པ་ཀུན། མཐོང་དང་དྲིས་ཏེ་སྤང་བར་བྱ། དེ་ནས་མཐོང་དང་དྲིས་ཏེ་སྤོང་བ་དེ་འདྲ་དེ་རང་གིས་ཧ་མ་གོ་ན་གཞན་དག་དགེ་སློང་གཞན་དག་ཚོ་ལ་དྲིས་ནས་དེ་འདྲ་བྱས་ན་འགྲིག་གི་རེད་པས། དེ་འདྲ་བྱས་ན་འགྲིག་གི་མ་རེད་པས་ཟེར་ནས་སྤང་བླང་དེ་ཚོ་དྲིས་ནས་ཨ་ནི་རང་གིས་ཉམས་ལེན་བྱེད་དགོས་རེད་གསུངས་པ་རེད། ད་ནི་མི་བྱ་སྟེ། གུས་དང་བཅས་པས་གཡས་པ་ཡི། ལག་པ་དག་ནི་ཀུན་གྱིས་ཀྱང་། ལམ་ཡང་དེ་ལྟར་བསྟན་པར་བྱ། ད་མི་གཞན་དག་ཅིག་གིས་དེ་ནས་ལམ་ཁ་དྲིས་ཡོང་ན་ག་བ་ནས་འགྲོ་དགོས་རེད་ཟེར་ལམ་ནས་དྲིས་ན། དེ་ནས་སོར་མོས་བརྡ་མི་བྱེད་ཟེར་མཛུབ་གུ་གཅིག་གཅིག་པུ་བསྟན་ན་དེ་ནས་ཕར་རྒྱུག་འདུག་སེ་བྱེད་ཀྱི་མེད་པ་རེད། དེ་མ་གུས་པ་ཆགས་པ་རེད། འོ་ན་ག་འདྲ་བྱེད་དགོས་རེད་ཟེར་ན། དེ་ནི་གུས་པ་དང་བཅས་པས་ལག་པ་གཡས་པ་གི་སོར་མོ་ལྔ་ཀ་ཡར་བརྐྱངས་ནས། 是要平伸右手掌来做平。 དེ་མི་ཕར་ཚུར་དེ་དགའ་གི་རེད་བ། ཅིག་བསྟན་ན་ཏོག་ཙམ་ཉམས་ཆུང་བྱས་སོང་བསམ་གི་རེད་བ། འོ་འདུག་སེ་བསྟན་དགོས་རེད་གསུངས་པ་རེད། ལག་པ་ཤས་ཆེར་བསྐྱོད་མིན་ཏེ། ཅུང་ཟད་བསྐྱོད་ལ་སྒྲ་རགས་པ། སེ་གོལ་ལ་སོགས་བརྡ་བྱ་སྟེ། གཞན་དུ་མ་བསྡམས་པར་འགྱུར་རོ། ཅ་ལག་ཕར་བཞག་ཡ་དང་ཚུར་ལེན་ཡ་དེ་འདྲའི་སྐབས་སུ་ད་ནི་ལག་པ་ཤུགས་ཆེན་པོ་བསྐྱོད་ཡར་གཡུག་མར་གཡུག་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཅུང་ཟད་བསྐྱོད་ལ་ལག་པ་ཅུང་ཟད་ཅིག་བསྐྱོད་ནས་དེ་སྐད་བཏང་དགོས་ན་ད་ནི་སེན་མོས་སོར་མོ་སེ་གོལ་གཏོང་ནས་སྐད་བཏང་དགོས་རེད་ཟེར་བ་རེད། དེ་ནས་སེ་གོལ་གཏོང་ནས་གོ་མ་སོང་ན་བཞག་བཞག་པ་རེད། དེ་མ་གཏོགས་ཨོ་ཨ་ཡེ་ཟེར་ནས་སྐད་རྒྱབ་ན་ཡག་པོ་ཡོད་མ་རེད་ཟེར་བ་རེད། 要不然这是 ལག་པ་བརྡབ་ཡ་འདྲ་བོ་དང་དེ་ནས་སྐད་ཤུགས་ཆེན་པོ་རྒྱག་ཡ་ལ་སོགས་པ་དང་ཤུ་རྒྱག་ཡ་ལ་སོགས་པ་ཕི་ཡུ་ཟེར་ཡ་འདྲ་བོ་ཟེར་ན་ཡག་པོ་ཡོད་མ་རེད། 这都是不好的。 ག་རེ་ཟེར་ན་སྤྱོད་ལམ་མ་བསྡམས་པ་ཆགས་འགྲོ་བ་རེད། མགོན་པོ་མྱ་ངན་འདས་སེམས་དང་། འདོད་པའི་ཕྱོགས་སུ་ཉལ་བར་བྱ། ཤེས་བཞིན་སྔོན་དུ་བཏང་སོང་ན། ཐོག་མ་ཉིད་དུ་ངེས་པར་བྱེད། ད་ཉལ་བའི་སྐབས་སུ་བདག་ཅག་གི་སྟོན་པ་མྱ་ངན་ལས་འདས་པའི་གི་ཚུལ་བསྟན་པ་ནང་བཞིན། 睡姿。 གཞོགས་གཡས་པ་ས་ལ་ཕབ། མགོ་བྱང་ལ་བསྟན། མགོ་བྱང་ལ་བསྟན་ཡ་དེ་རྙོག་དྲ་ཚ་པོ་རེད། ད་ཁང་པའི་ནང་ལ་ཡང་གདན་ཁྲི་དེ་ཆ་ཚང་བྱང་ལ་བསྟན་དགོས་ན། ཁང་པ་ཆུང་ཆུང་ཡིན་ན་རྙོག་དྲ་ཚ་པོ་རེད་བ། ད་དེ་དག་ཡིན་གཅིག་མིན་གཅིག་དགོས་ཡ་མི་འདུག་ད་ཡིན་ན་གཞོགས་གཡས་པ་ས་ལ་ཕབ། 所以这个方 བཅོམ་ལྡན་འདས་ཡིན་ན་དབུ་བྱང་ལ་བསྟན། ཞལ་ནུབ་ལ་གཟིགས་པ་རེད། ད་ནི་ལག་པ་གཡས་པ་འགྲམ་པའི་འོག་ལ་བཅུག 然后呢，他的手是这样撑着脸的。 དེ་ནས་དབུགས་ཆུང་ཆུང་དེ་གི་སྣ་བུག་གཡོན་པ་ནས་འགྲོ་བ་བྱས། ད་དེ་འདྲ་ཞིག་བྱས་ནས་ཉལ་དགོས་རེད་གསུངས་པ་རེད། ད་སྤྱིར་བཏང་དེ་འདྲ་རེད་ཟེར་བ་ད་ཡིན་གཅིག་མིན་གཉིས་ཉལ་དགོས་ཡ་ཡོད་མ་རེད་བ། ཐུབ་ན་ཡག་པོ་རེད། འོ་འདུག་ཟེར། ཡིན་པས་ད་དེ་རེད་བ་བྱས། ད་ནི་འདོད་པའི་ཕྱོགས་སུ་ཉལ་བར་བྱ་ཟེར། ད་ཡིད་ལ་ག་རེ་འདོད་ཀྱི་ཡོད་ན་ཆོས་ཡང་དག་པར་འགྲུབ་པར་ཤོག་སེམས་ཅན་གྱི་དོན་ལ་ཕན་ཐོགས་པར་ཤོག་བསམ་པའི་འདོད་པའི་སྨོན་ལམ་གྱི་ཕྱོགས་སུ་སྨོན་ལམ་བརྒྱབ་ནས་ཉལ། ད་ནི་དེ་ཡང་ཤེས་བཞིན་སྔོན་དུ་བཏང་སེམས་ཀྱིས་ཟེར་ཡང་དྲན་ཤེས་བསྟེན་ནས་ཨོ་ད་ཆོས་ཐམས་ཅད་མི་རྟག་པ་རེད། དེ་རིང་དགོང་དག་ཤི་འགྲོ་ན་ཡང་ཤེས་ཀྱི་མ་རེད་བསམ་པའི་མི་རྟག་པ་ཡིད་ལ་སྒོམ། དེ་ནས་སང་ཉིན་ཞོགས་ཀས་ངས་སྔ་པོ་ལངས་ཀྱི་ཡིན་བསམ་པའི་མྱུར་དུ་ལྡང་མྱུར་དུ་ལྡང་བའི་སེམས། དེ་ནས་ལངས་ནས་ཀྱང་ངས་སེམས་ཅན་གྱི་དོན་སྒྲུབ་པའི་ཆེད་དུ་ཆོས་རྣམ་དག་སྒྲུབ་པ་སྒྲུབ་ཀྱི་ཡིན་བསམ་པའི་ཁས་ལེན་བྱས། དེ་འདྲ་བ་ཐོག་མ་ཉིད་དུ་ངེས་པར་བྱས། ད་དེ་འདྲ་བའི་ཀུན་སློང་དེ་མ་ཉལ་གོང་ལ་བསམ་བློ་བཏང་དགོས་རེད་གསུངས་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་དག། ཚད་མེད་པ་ནས་གསུངས་པ་སྟེ། སེམས་སྦྱང་བ་ཡི་སྤྱོད་པ་ནི། ངེས་པར་དེ་ཚེ་སྤྱད་པར་བྱ། 菩萨 འོ་ད་འདིའི་སྐབས་ལ་ག་རེ་བསྟན་པ་རེད་ཟེར་ན། ད་གིན་རྩ་བའི་ས་བཅད་བཞི་པ་སྒྲུབ་པ་ཕུན་སུམ་ཚོགས་པའི་ཡན་ལག་གཞན་བསྟན་པ་ཟེར་གྱི་ཡོད་པ། འོ་སྒྲུབ་པ་ཕུན་སུམ་ཚོགས་པའི་ཡན་ལག་དེ་ལ་ཡང་གཉིས་ཡོད་རེད། སྒྲུབ་པ་ཕུན་སུམ་ཚོགས་པ་དངོས་གནས་དེ་དང་། ལེའུ་གི་དོན་དག་ཚུར་བསྡུ་བ། 再来 སེམས་དཔའི་སྤྱོད་པ་དེ་ཕར་ཕྱིན་དྲུག་རེད། དེ་ནི་མང་པོ་ཡོད་རེད། ད་རུང་ཡང་ད་ཅིག་དབྱེ་བ་དང་གྲངས་ཚད་མེད་པ་ཡོད་པ་དེ་བྱང་ཆུབ་སེམས་དཔའི་སྡེ་སྣོད་རྣམས་ལ་གསུངས་ཡོད་རེད། བྱང་ཆུབ་སེམས་བྱང་ཆུབ་སེམས་དཔའི་སྡེ་སྣོད་རྣམས་ལས་བྱང་ཆུབ་སེམས་དཔའི་སྤྱོད་པ་མང་པོ་གསུངས་ཡོད། 这一 ད་བྱང་ཆུབ་སེམས་དཔའ་ལས་དང་པོ་པ་རྣམས་ཀྱིས་རང་གི་སེམས་ཀྱི་སྦྱོང་བརྡར་སྤྲད་ཡ་དེ་ད་བྱང་ཆུབ་སེམས་དཔའི་སྤྱོད་པ་ཡག་ཤོས་ཡིན་གསུངས་པ་རེད། ངེས་པར་དེ་ཚེ་སྤྱད་པར་བྱ། ཉིན་དང་མཚན་མོ་ལན་གསུམ་དུ། ཕུང་པོ་གསུམ་པ་འདོན་བྱ་ཞིང་། རྒྱལ་དང་བྱང་ཆུབ་སེམས་ལ་ཡང་། གཏོང་བའི་ངང་ལ་དེ་བཞིན་བྱ། ཕུལ་ཡོད་ལ། ཉིན་ལན་གསུམ་མཚན་ལན་གསུམ་དུ། ཕུང་པོ་གསུམ་པ་ལྟུང་བཤགས་འདྲ་བོ་དེ་རེད་བ། འོ་ད་དེ་ཚོ་འདོན་ནས། དེ་ནས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་མདུན་དུ་བཤགས་པ་ཕུལ་ནས། དེ་ནས་ལྟུང་བའི་ལྷག་མ་དེ་ཉེས་པའི་ད་ཉེས་པ་དེ་ཚོ་བྱང་ཐུབ་ཀྱི་རེད་གསུངས་པ་རེད། ཕུང་པོ་གསུམ་ཟེར་ཡིན་དུས་དང་པོ་དེ་སྡིག་པ་བཤགས་པ། གཉིས་པ་དེ་རྗེས་སུ་ཡི་རང་བ། གསུམ་པ་དེ་བསྔོ་བ། ཕུང་པོ་གསུམ་ཟེར་བ་རེད། 这 རང་ངམ་གཞན་གྱི་དབང་ཡང་རུང་། གནས་སྐབས་གང་དུ་ཅི་བརྗོད་ཀྱང་། བསླབ་པར་གསུངས་པ་གང་ཡིན་པའི། གནས་སྐབས་དེ་ལ་འབད་དེ་བསླབ། ཆེད་དུ་བྱ་བ་དོན་དག་དེ་རང་དང་གཞན་སེམས་ཅན་སུ་གི་དོན་དག་ཡིན་ན་ཡང་འདྲ་འདུག་བྱ་བ་གང་དང་གང་བྱས་ན་ཡང་འདྲ། མདོར་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསླབ་དགོས་ཡ་དེ། དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡ་དེ་རེད། ལས་གང་གསུངས་པ་དེ་ཡིད་ཆེས་པའི་སྒོ་ནས་བསླབ་དགོས་པ་རེད་གསུངས་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ཆ་ཚང་བསླབ་ཐུབ་ན་ཡག་ཤོས་རེད། མ་ཐུབ་ན་ཡང་སོ་སོ་གང་ཐུབ་ཐུབ་བསླབ་དགོས་པ་རེད། རྫས་རྣམས་ཀྱིས་མི་ལྷག་པ། དེ་ནི་གང་ཡང་ཡོད་མིན་ཏེ། དེ་ལྟར་གནས་པའི་མཁས་པ་ལ། བསོད་ནམས་མི་འགྱུར་གང་ཡང་མེད། གཞན་ཡང་དེ་ནས་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་དེ་ནས་ཅིག་ག་རེ་བ་དང་སྒྲ་ཚད་མ་རིགས་པ་ལ་སོགས་པ་གང་དང་གང་ཡིན་ན་ཡང་བསླབ་ཀྱི་ཡོད་པ་རེད། མ་བསླབ་པ་གང་ཡང་ཡོད་མ་རེད། ག་རེ་ཟེར་ན་སེམས་ཅན་གྱི་དོན་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲ་བོ་དྲན་ཤེས་དང་བག་ཡོད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཐབས་ལ་མཁས་པ་དེ། ལག་པ་བརྐྱངས་པ་དང་བསྐུམ་པ། རྐང་པ་བརྐྱངས་པ་དང་བསྐུམ་པ་ལ་སོགས་པ་ཚུན་ཆོད་ཡང་དེ་ག་ཙམ་ཞིག་ཡིན་ན་ཡང་ཐམས་ཅད་དེ་ཨ་ནི་བསོད་ནམས་དང་དགེ་བའི་དངོས་པོ་མ་གྱུར་པ་གཅིག་ཀྱང་མེད་པ་རེད། སངས་རྒྱས་ཀྱི་ཞལ་འཛུམ་ཙམ་གནང་ན་ཡང་སེམས་ཅན་གྱི་དོན་ཚད་མེད་པ་ཡོད་གསུངས་འདུག་བ། བཏང་སྙོམས་གཅིག་ཀྱང་མེད་པ་རེད། བཏང་སྙོམས། སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་སྤྱོད་ལམ་ལ་བཏང་སྙོམས་ཡོད་མ་རེད། སེམས་ཅན་གྱི་གཞན་སེམས་ཅན་གྱི་དོན་དུ་མ་གྱུར་པའི་བཏང་སྙོམས་ཀྱི་ལས་ཀ་གཅིག་ཀྱང་མེད་པ་རེད། བཏང་སྙོམས་ཟེར་བ། དགེ་བ་ཡང་མ་ཡིན་པ་སྡིག་པ་ཡང་མ་ཡིན་པ་བཏང་སྙོམས་ཟེར་བ་དེ་འདྲ་མེད་པ་རེད། དངོས་སམ་ཡང་ན་བརྒྱུད་ཀྱང་རུང་། སེམས་ཅན་དོན་ལས་གཞན་མེད་ཀྱང་། སེམས་ཅན་ཁོ་ནའི་དོན་བྱེད་ཀྱང་། ཐམས་ཅད་བྱང་ཆུབ་ཕྱིར་བསྔོའོ། ད་མདོར་ན་དངོས་སམ་ཡང་ན་བརྒྱུད་ཀྱང་རུང་། སེམས་ཅན་གྱི་དོན་དངོས་སུ་བསྒྲུབ་ན་ཡང་འདྲ། ཡང་ན་ཅིག་བརྒྱུད་ནས་སྨོན་ལམ་བཏབ་པ་ལ་སོགས་པའི་ཐོག་ནས་ཡང་སེམས་ཅན་གྱི་དོན་བྱས་ན་ཡང་འདྲ། སེམས་ཅན་གྱི་དོན་ཁོ་ན་མ་གཏོགས་གཞན་རང་དོན་སྒྲུབ་རྒྱུ་ཡོད་མ་རེད་གསུངས་པ་རེད། ཆེད་དུ་བྱ་བ་དེ་སེམས་ཅན་ཡིན་དུས་སེམས་ཅན་ཁོ་ནའི་གི་དོན་དུ། རང་གི་ཐེག་པ་ཆེན་པོའི་གི་དགེ་བའི་རྩ་བ་གང་བསགས་པ་ཐམས་ཅད་དེ་རྫོགས་པའི་བྱང་ཆུབ་ཆེད་དུ་བསྔོ་དགོས། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྲོག་ལ་ཕྱིན་ཡང་མི་གཏང་ངོ་། ད་ཐེག་པ་ཆེན་པོ་ཟེར་ཡ་དེ་དེ་ནས་ཅིག་གང་ལ་གོ། དགེ་བའི་བཤེས་གཉེན་དེ་ག་འདྲ་ཞིག་དགོས་རེད་ཟེར་ན། རྟག་པར་དགེ་བའི་བཤེས། རྟག་པར་ཟེར་ཡ་དེ་ད་དུས་རྟག་པར་སངས་རྒྱས་གོ་འཕང་མ་ཐོབ་བར་དུ་ང་ཚོ་དགེ་བའི་བཤེས་གཉེན་དང་མཉམ་དུ་འགྲོགས་དགོས་པ་རེད། དགེ་བའི་བཤེས་གཉེན་ག་འདྲ་ཞིག་དགོས། ཐེག་པ་ཆེན་པོའི་གི་ཟབ་དང་རྒྱ་ཆེ་བའི་དོན་ཐམས་ཅད་སྟོན་ཐུབ་མཁན་གྱི་མཁས་པ། སྤྱོད་པ་དེ་བྱང་ཆུབ་སེམས་དཔའི་གི་བརྟུལ་ཞུགས་འམ་ཚུལ་ཁྲིམས་རྣམ་པར་དག་པ་སྲུང་མཁན། བྱང་ཆུབ་སེམས་དཔའི་སྤྱོད་པ་དེ་རང་གི་སྲོག་གི་ཆེད་དུ་ཡང་བློས་མི་བཏང་མཁན། འོ་དེ་འདྲ་བ་ཞིག་དགེ་བའི་བཤེས་གཉེན་ཞིག་ཡོད་ན་རང་གི་སྲོག་ལ་བབ་ན་ཡང་དགེ་བའི་བཤེས་གཉེན་དེ་གིས་དེ་ཐུགས་དཀྲུག་རྒྱུ་ཡོད་མ་རེད། བསྟེན་དགོས་རེད་གསུངས་པ་རེད། དཔལ་འབྱུང་བ་ཡི་རྣམ་ཐར་ལས། བླ་མ་བསྟེན་པའི་ཚུལ་དང་བསླབ། འདི་དང་སངས་རྒྱས་བཀའ་སྩལ་ཞིང་། མདོ་སྡེ་བཀླགས་ནས་ཤེས་པར་བྱ། ད་དགེ་བའི་བཤེས་གཉེན་བསྟེན་སྟངས་དེ་སྟུག་པོ་བཀོད་པའི་མདོ་ནང་ལ་བྱང་ཆུབ་སེམས་དཔའ་ནོར་བཟང་དང་། དེ་ནས་ཁྱེའུ་དཔལ་འབྱུང་གི་རྣམ་ཐར་དང་། འོ་ད་དེ་འདྲ་གི་རྣམ་ཐར་མང་པོ་ཡོད་པ་རེད། དེ་འདྲ་གི་རྣམ་ཐར་ད་བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་ཀྱི་རྣམ་ཐར་དེ་ཚོ་ཀློག་ནས་བསླབ་སྟེ་དེ་ལྟར་བསླབ་དགོས་པ་རེད་གསུངས་པ་རེད། བླ་མ་བསྟེན་པའི་ཚུལ་ལ་བསླབ་དགོས་པ་རེད། དགེ་ཆོས་སྤང་དང་། འདི་དང་ཟེར་དུས་ཁྱེའུ་དཔལ་འབྱུང་གི་རྣམ་ཐར་འདི་དང་། བཀའ་སྩལ་བའི་མདོ་སྡེ་གཞན་རྣམས་སུ་ཀློག་ནས་ལུས་སེམས་པའི་སྤང་བླང་གི་ཚུལ་དེ་ཚོ་ཤེས་དགོས། མདོ་སྡེ་རྣམས་ལས་བསླབ་པ་རྣམས། དེ་བས་མདོ་སྡེ་བཀླག་པར་བྱ། མདོ་སྡེ་རྣམས་ལ་ག་རེ་ཡོད་རེད། བྱང་ཆུབ་སེམས་དཔའི་བསླབ་པ་བཤད་ཡོད། དེ་བྱས་ན་མདོ་སྡེ་བཀླག་གོ། དེ་ནས་ནམ་མཁའི་སྙིང་པོ་མདོ་སྡེ་ནི། ཐོག་མ་ཉིད་དུ་བལྟ་བར་བྱ། བར་དུ་བྱང་ཆུབ་སེམས་དཔའ་ནམ་མཁའི་སྙིང་པོ་མདོ་སྡེ་དེ། བྱང་ཆུབ་སེམས་དཔའི་གི་རྩ་བའི་ལྟུང་བ་18་དེ་ཚོ་ཚང་མ་གསལ་པོ་བཤད་ཡོད། དང་པོ་ཉིད་ནས་བལྟ་དགོས། གང་ཕྱིར་རྟག་ཏུ་སྤྱད་པ་ནི། དེ་ལས་རྒྱ་ཆེར་རབ་སྟོན་པས། རྒྱུ་མཚན་གང་གི་ཕྱིར་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་དུས་རྟག་ཏུ། དེ་ནས་བསླབ་པར་བྱ་བ་དེ་ག་རེ་ཟེར་ན། བསྲུང་བ་དང་། གསོལ་བ། 然后要 དེ་བྱས་ཏེ་དེ་ལས་རྒྱ་ཆེར་རབ་སྟོན་པས་ཟེར། བསླབ་བཏུས་ནང་ནས་གསལ་པོ་བཤད་ཡོད་གསུངས་པ་རེད། 那这个 བསླབ་བཏུས་དེ་ཞི་བ་ལྷས་གསུངས་པའི་བསླབ་བཏུས། 这个时候 ཀུན་ལས་བཏུས་པ་ཡང་། བྱང་ཆུབ་སེམས་དཔའི་བསླབ་པ་ཀུན་བཏུས་ལ། ཡང་དང་ཡང་དུ་བལྟ་ཟེར། ད་ལན་གཅིག་ཙམ་མ་ཡིན་པར་སློབ་སྦྱོང་བྱེད་དགོས་རེད་གསུངས་པ་རེད། 都有 རེ་ཞིག་མདོར་བསྡུས་པའི། མདོ་རྣམས་ཀུན་ལས་བཏུས་པར་བལྟ། ཡང་དེ་ལས་མདོར་བསྡུས་སུ་བལྟ་དགོས་བསམ་ན་ཡང་ཀུན་བཏུས་བལྟ་ན་འགྲིག་རེད་གསུངས་པ་རེད། 或者 ཅི་མཛད་པའི་གཉིས་པོའང་འབད་པས་བལྟ་བར་བྱ། མགོན་པོ་ཀླུ་སྒྲུབ་ཀྱིས་ཡང་ལྷ་བདུད་མདོར་བསྡུས་གཉིས་ཡོད་རེད། དེ་ལ་ཡང་བལྟ་ན་འགྲིག་གི་རེད་གསུངས་པ་རེད། གང་ནས་མ་འགགས་པར། དེ་ཉིད་སྤྱད་པར་བྱ་བ་དང་། འཇིག་རྟེན་སེམས་ལས་བསྲུང་བར་བྱ། བསླབ་པ་མཐོང་ནས་ཡང་དག་སྤྱོད། སངས་རྒྱས་ཀྱི་བཀའ་དང་བསྟན་བཅོས་གང་གི་སྐབས་ལ་ཡིན་ན་ཡང་། དེ་ནང་དེ་ཚོ་ནང་ལ་མ་འགགས་པ་བྱེད་ཆོག་ཟེར་བརྗོད་ན་ང་རང་ཚོ་ཉམས་སུ་ལེན་ཆོག་གི་རེད། སྤྱད་པར་བྱ་བ་ཟེར་བཅོམ་ལྡན་འདས་དང་བསྟན་བཅོས་མཁས་པ་ཐམས་ཅད་ཀྱི་བཀའ་མེད་ན་ང་ཚོ་དེ་ཆ་ཉམས་སུ་ལེན་ཆོག་གི་རེད། འཇིག་རྟེན་སེམས་ལས་བསྲུང་བའི་ཕྱིར་ཟེར། ད་གཙོ་བོ་ག་རེ་འཇིག་རྟེན་པ་རྣམས་ཀྱི་མ་དད་པའི་སེམས་དེ་བསྲུང་བའི་ཆེད་དུ། བྱང་ཆུབ་སེམས་དཔའི་བསླབ་པ་དེ་ཚོ་དེ་ལ་རིམ་པས་བཞིན་དུ་བསླབས་ནས་དག་པར་སྤྱད་པར་བྱ། སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བརྟག་བྱ་བ་དེ་ཉིད་ཁོ་ན་མདོར་ན་ནི་ཤེས་བཞིན་བསྲུང་བའི་མཚན་ཉིད་དོ། ད་གིན་ས་བཅད་ལེའུ་དོན་བསྡུ་བ་ཟེར་ཡ་དེ་རེད། ལེའུ་དང་བསྡུ་འགྲོ་བ་རེད། ད་གང་དགོས་ཡོད་ཟེར་ན་རང་གི་ལུས་དང་ངག་གི་སྐད་ཆ་བཤད་ཡ་དང་སེམས་ཀྱི་བསམ་བློ་བཏང་བའི་སྐབས་ག་འདྲ་ཞིག་ཡིན་ན་ཡང་། ལན་གཅིག་ཙམ་མ་ཡིན་པ་ཡང་ནས་ཡང་དུ་རང་གི་སེམས་ལ་ཡང་བརྟག་དཔྱད་བཏང་ཡ་དེ། བག་ཡོད། ཤེས་བཞིན། དྲན་པ་གསུམ་གྱི། འདི་དང་དེ་འདྲ་བ་ཞིག་ཉམས་སུ་བླངས་ཐུབ་ན་དེ་མདོར་བསྡུ་ན་ད་ཤེས་བཞིན་གྱི་ཉམས་ལེན་གཙོ་བོ་དེ་ད་དེ་ཡིན་གསུངས་པ་རེད། དེ་ནང་ལ་ཚང་གི་རེད་གསུངས་པ་རེད། ད་མདོར་ན་ཚུར་བསྡུས་ན་ལུས་ངག་ཡིད་གསུམ་བརྟག་དཔྱད་བཏང་ཡ་དེ་རེད་འདུག་བ། ཤེས་བཞིན་འདི་དག་སྤྱད་པར་བྱ། ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ། སྨྲེ་བཅས་བཀླགས་པ་ཙམ་གྱིས་ནི། ནད་པ་དག་ལ་ཕན་འགྱུར་རམ། དེ་ནས་དེ་ཡིན་དུས་ལུས་ངག་ཡིད་གསུམ་དེ་གོང་དུ་བཤད་པའི་བསླབ་བྱ་དེ་དག་ལ་ཡང་བསླབ་ནས་ཉམས་སུ་ལེན་དགོས། མ་ལེན་ན་ཙམ་གྱིས་བཤད་པས་ཕན་ཐོགས་ཡོད་མ་རེད། དཔེར་ན། སྨན་ཟ་ནས་སྨན་བཅོས་མ་བྱས་པ་ལ་སྨན་གྱི་དེབ་ཀློག་ན་ཕན་གྱི་མ་རེད། སྨན་ཟ་བ་དང་སྨན་བཅོས་བྱས་ན་ནད་དྲག་གི་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་སུ་མ་བླངས་པར་ཚིག་ཙམ་སྐྱོར་བས་མི་ཕན། ཕན་མེད་པ་དང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་ཤེས་བཞིན་བསྲུང་བའི་ལེའུ་ལྔ་པའོ། དེ་ནས་ང་རང་ཆོས་བཤད་པ་ནི་ང་རང་ཡག་པོ་ཡོད་བྱས་ཙང་དེ་གི་ཉན་ཟེར་གྱི་མེད། ཡིན་ན་ཡང་ཆོས་ཁོ་རང་གི་བརྒྱུད་པ་བཟང་པོ་ཡོད་པ་ཡིན་དུས་དེ་གི་ཐོག་ནས་ཁྱེད་རང་ཚོ་ལ་ཕན་ཐོགས་ཡོང་བའི་རེ་བ་ཆེན་པོ་ཡོད། འོ་དེ་འདྲ་ཡིན་དུས་དུས་ཚོད་ག་ཚོད་ཁོམ་